ཐུན་བཞི་བླ་མའི་རྣལ་འབྱོར། ཞེས་འདུག་རེད། ཐུན་བཞི་ཟེར་བསྡད་ཡག་གི་མིང་ཐོགས་ས་ཤོག་ར། དེ་དེ་རིང་ཞག་སྒོམ་ཚུལ་ཞིག་བཤད་བསྡད་གི་ད་ལེ། དེ་ཚོའི་སྐོར་དང་གཅིག་གི་མིང་རེད་ད། ཆ་ཚང་གི་མིང་རེད་མི་གདའ། འདི་དཔེ་ཆ་དེ་དཔེ་ཆ་ཁོ་རང་ཁྱད་མཚར་ར། དེ་འདྲས་ད་དེ་ནང་ལོགས་ནས་དེ་ནས་འདི་གི་སྒོམ་རིམ་དེ་ཚོ་ད་ལྟ་ནས་ཡག་པོ་སྦྱང་། ཡག་པོ་སྦྱང་། དེ་ནས་དཔེ་ཆ་མགོ་ལ་ད་ང་ཚོ་དུས་ཚོད་འདི་མཚམས་མཚམས་རེད་མ་གཏོགས་པ་ཡང་དྲི་བ་འདྲ་དེ་ཡོད་པ་བཟོས་ན་ཡག་པོ་རེད་དེ། དེ་ནས་ས་ཆ་དེ་ས་ཆ་དམིགས་བསལ་རེད། དངོས་གནས་བྱས་ན་ང་ཚོས་སྒོམ་སྦྱང་ས་དེ་རྡོ་རྗེ་གདན་ལ་སྦྱངས་ན་དཔེ་ཡག་པོ་རེད། ས་ཆ་གཞན་དག་ལ་གནོད་ཟེར་མཁན་མང་པོ་དང་གཞན་དག་ཕར་ཞོག་རྗེ་སྒམ་པོ་པ་མི་ལ་རས་པའི་སྐུ་མདུན་ལ་འགྲོ་ཟིན་པའི་རྗེས་སུ་ཡང་དེ་ནས་ཡི་དྭགས་ཀྱི་གནོད་པ་བྱས་སོང་ཟེར། ད་གདོན་འདྲེ་ཟེར་དེ་དེ་རེད། དེ་འདྲའི་གི་དེ་ནས་གནོད་པ་བྱེད་མཁན་མང་པོ་དག་དེ་ཡོད་རེད། ད་ལྟ་རྡོ་རྗེ་གདན་ལ་སངས་རྒྱས་ཀྱི་དེ་བདུད་བཏུལ་བའི་མཛད་པ་བསྟན་པའི་རྒྱུ་མཚན་ལ་རྟེན་འབྲེལ་ལ་བརྟེན་ནས་དེ་བར་ཆད་ཡོང་གི་མ་རེད་ཟེར། ཕལ་ཆེར་དཔུང་བཟང་གི་རྒྱུད་རོ་ཅན་ན་བྲིས་ད་དེ་དངོས་གནས་བདེན་པ་ཡིན་ཟེར། དེ་ཚོ་འགྲོ་ཀྱང་ང་ཚོ་ཀྱང་ང་ཚོ་ཀྱང་ད་ང་ཚོ་སྐྱེ་བ་དེ་ནས་མི་ལུས་ལ་ཞིག་བླངས་ར། ད་མི་ལུས་ཞིག་བླངས། དེ་ནས་ཁ་ཤས་ད་ལོ་ཆེན་པོ་ངའི་རྩེད་མོ་ལ་འདི་དེ་ཆེན་པོ་རེད། ད་ཁ་ཤས་ཆུང་ཆུང་རེད། ད་དེ། གང་ལྟར་འདི་གི་མི་ལུས་དེ་དོན་ཡོད་པ་ཞིག་ཟད་པར་ཟད་པ་ལ་དེ་ནས་སེམས་དགེ་བའི་ཕྱོགས་སུ་བསྒྱུར་ཐུབ་མ་ཐུབ་རེད་དོ། དགེ་བའི་ཕྱོགས་སུ། སེམས་དགེ་བའི་ཕྱོགས་སུ་བསྒྱུར་མ་ཐུབ་པ་གི་གཞུང་རིག་གནས་ག་ཚད་ཞིག་གི་ཤེས་རྒྱ་ཞིག་ཡོད་ན་ཡང་། དེས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆུང་དུ་འགྲོ་ཡ་ལ་ཕན་རྩ་བ་ཉིད་ནས་ཐོགས་མ་རེད། ད་དུང་ཆོས་པ་གི་ལས་ཀ་ལས་ནས་ཤེས་པ་དང་མ་ཤེས་གཉིས་མ་ཤེས་བྱས་རེད། སངས་རྒྱས་ཀྱིས་དེ་འདྲའི་མདོ་ནང་དུ་ཡོད་རེད། འབྲི་གུང་པའི་དཔེ་ཆ་ནང་ལུང་དྲངས་ཡིན་ད། སངས་རྒྱས་ཀྱིས་ཆོས་འཁོར་ཆ་ཚང་བསྐོར་ཚར་དུས་དེ་ནས་འགྱོད་པ་ཟས་ནས་ཆོས་འཁོར་བསྐོར་ཡ་དེ་ཡག་པོ་ཆགས་སོང་ང་དེ་སྡུག་ཅག་ཆགས་སོང་ཧ་གོ་མ་སོང་ཟེར། སངས་རྒྱས་འགྱོད་པ་སྐྱེས། འགྱོད་པ་སྐྱེ་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཀྱིས་ཆོས་འཁོར་བསྐོར་ཡ་དེ་གཞན་དོན་རེད་བ། སེམས་ཅན་གྱི་དོན་དུ། སེམས་ཅན་གྱི་དོན་དུ་རེད། དེ་ཆོས་འཁོར་བསྐོར་རུང་དུ་ཆོས་འཁོར་བསྐོར་བ་ལ་བརྟེན་ནས་སེམས་ཅན་ལ་ཕན་ཐོགས་པའི་གྲངས་དེ་མང་ང་ཡིན་དམ། ཆོས་ལ་བརྟེན་པའི་གི་དེ་ནས་ལས་ངན་བསགས་ནས་ངན་སོང་ལ་འགྲོ་བ་དེ་གཉིས་ག་རེ་གྲངས་མང་ཤེས་མི་འདུག་གསུངས་འདུག་དོན་དག་དེ་འདྲ་ཞིག་འདུག་འབྲི་གུང་པ་གི་དཔེ་ཆ་གཏེར་སྙིང་ཟེར་བ་ཞིག་རེད། དེ་གི་འགྲེལ་བ་དེ་ནང་ལོགས་ལུང་དེ་འདྲ་ཞིག་དྲངས་ཡིན་འདུག་ར། སངས་རྒྱས་ཀྱིས་ཆོས་འཁོར་བསྐོར་ཚར་དུས་ཁོང་འགྱོད་པ་སྐྱེས་འདུག་དེ་འདྲ་རེད། དེ་འདི་དེ་ནས་ཕན་ཐོགས་དང་གནོད་བྱེད་ཟེར་ཡ་དེ་རེད། འོ་ད་དེ་ཡིན་དུས་བཤད་གྲྭ་དེ་ཚོ་གི་དེ་ནས་དེང་སང་ལྟ་ལོག་བཤད་བསྡད་མཁན། གྲྭ་ཆས་གོན་ནས་ལྟ་ལོག་བཤད་མཁན་ཡོད་རེད། གྲྭ་ཆས་མ་གོན་ནས་ལྟ་ལོག་བཤད་མཁན་ཡོད་རེད། མང་ཆེ་བཤད་གྲྭ་ཐོན་རྒྱུ་རེད། རེད་བ། དེ་ཡིན་དུས་གཞུང་རིག་གནས་ཤེས་ཡོན་ཡོད་པ་ཙམ་གྱིས་གོ་ཆོག་མ་རེད། ད་དེ་འདྲ་གི་ཡིད་ཆེས་གང་ཟེར་གི་རེད་བ། དེ་ཤེས་ཡོན་གང་མེད་པ་ཡིན་ན་ཡང་དཔེར་ན། ད་ལྟ་ཐུན་བཞི་བླ་མའི་རྣལ་འབྱོར་ང་ཚོ་བཤད་འདུག་ར། ཐུན་བཞི་བླ་མའི་རྣལ་འབྱོར་བཤད་བསྡད་དུས་དེའི་ནང་ནས་བཤད་བཞག་པའི་གི་སྒོམ་རིམ་དེ་ཚོ་ཤེས། དེ་ལ་དེ་ནས་དད་པ་དང་དག་སྣང་ཞིག་སྐྱེས། དེ་གི་ཉམས་ལེན་ཞིག་ཐོབ་ནས་དགེ་བའི་བག་ཆགས་ཤིག་འཇོག་ཐུབ་པ་ཡིན་ན། དེ་ཀརྨ་ཆགས་མེད་ཀྱི་ལབ་དང་། རྒྱལ་དབང་ཀརྨ་པ་ལ་སོགས་པ་དེ་ཚོ་ལ་དད་པ་ཡོད་ན་ཉལ་ན་བདེ་བའི་དོན་ཆེན་འགྲུབ་བོ་གསུངས་ལབ་རེད། གནས་སྐབས་དང་མཐར་ཐུག་གི་བདེ་བ་དེ་དེ་ནས་ཐོབ་ཐུབ་པ་ཞིག་གི་ཟིན་ཐུབ་པ་ཡིན་ན་དེ་ག་རང་མི་ལུས་དོན་ལྡན་ལ་ཆགས་རེད་ལ། དངོས་གནས་དོན་ལྡན་ཆགས་པ་རེད། དེ་ཁྱེད་ཚོ་ཁ་ཤས་ཤེས་ཡོད་རེད། ཁ་ཤས་ཤེས་མེད་རེད། ཁོའི་མིང་ལ་ཨ་འཇམ་ལགས་རེད། དེ་ནས་ལྕམ་སྲིང་ལགས་ཀྱི་གཡོག་པོ་འདྲ་ལས་ཀ་བྱེད་དུས་ང་ཚོ་དང་འཁྲུག་པ་རྒྱག་གི་མང་པོ་འགྲོ་ཚར་རེད་མཉམ་དུ། དེ་ཉི་མ་གཅིག་ཁོ་ཤེས་ཡོན་ཞེ་དྲག་ཡོད་མ་རེད། ཉི་མ་གཅིག་རྒྱུད་སྟོད་ནས་ཁོ་མར་སླེབས་ནས་དཔེ་དགའ་ནས་སྐྱིད་པོ་ཟེར་ནས་སླེབས་ཡོང་དུས་ང་ཁ་བདེ་ཡག་མ་རེད། ཁོ་གང་ཆགས་སོང་ལབ་ཡིན། ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་རིང་ལས་སྐྱིད་སུ་ཁྱོན་ནས་སོང་མ་སོང་ཟེར། གང་བྱས་ནས་ལབ་ཡིན། ཁོ་ང་དཔེ་ཆ་མ་བལྟས་པ་དེ་དེ་འདྲ་ཡག་པོ་རེད་དེ་བསམ། ཁོ་དཔེ་དགའ་ནས་མི་ཚེ་ནས་ང་དེ་རིང་ལས་དགའ་ཚོར་ཆགས་མ་མྱོང་ལབ། དཔེ་ཆ་སློབ་སྦྱོང་མ་བྱས་པ་བཤད་གྲྭ་མ་བལྟས་པ་དེ། གང་བྱས་ནས་ལབ་ཡིན། ཁོས་དེ་ནི་དེ་ཁོས་ཨེ་འདྲས་བསྟན་འདུག་དངོས་གནས་བདེན་པ་རེད། དཔེ་ཆ་ལྟ་མཁན་གྱི་མི་དེ་ལ་རབ་ན་འདི་འདྲ་ཞིག་ཆགས་འདུག་གྲྭ་པ་ལ་མཛུབ་མོ་རིམ་པ་ལྔ་བྱས་པ་ཡིན་ན། འདི་འདྲ་ཞིག་ཆགས་འདུག་དེ་ནི་དཔེར་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ལྟ་བུ་རེད། བསྟན་པ་དང་སེམས་ཅན་ལ་ཕན་ཐོགས་ནི་མ་གཏོགས་གནོད་བྱེད་ཀྱི་མི་འདུག་དེའི་མཚམས་ནས་མཛུབ་མོ་ནང་བཞིན་དེ་ཁྱེད་རང་ཚོ་རེད། ཕན་ཐོགས་ཡག་མ་གཏོགས་པ་གི་གནོད་ད་ཕན་ཞེ་དྲག་མ་ཐོགས་ན་གནོད་ཞེ་དྲག་བྱེད་ཀྱི་མི་འདུག་ལབ་སོང་། ད་དེ་ནས་དེའི་མཚམས་ཀྱི་མཛུབ་མོ་གཉིས་ཡོད་རེད། དེ་འདྲ་བོ་དཔེ་ཆ་དེ་མི་ཤེས་ཤོག་ཟེར་ཁོས་སྨོན་ལམ་བརྒྱབ་ཡིན། དེ་ཀོ་ད་ཁོས་བཤད་ཡག་དེ་བཀྲ་ཤིས་འགྱུར་མེད་ཁོ་རང་སྤུན་ཀྱག་འགྲོ་ཡོད་ན་མེད་ན་ཡིད་བཞིན་ནོར་བུ་སྐུ་ཚ་ཞིག་ཡོད་བ། དེ་གི་ལྟ་ལོག་བཤད་དེ་ལས་ཀོ་ད་དེ་འདྲ་བོ་ཤེས་མི་ཡོང་བ་ཤོག་ཟེར། རང་ལ་གནོད། སྡེ་ཡུལ་ལུང་ལ་གནོད། ཕ་མ་སྤུན་ཀྱག་ལ་གནོད། སངས་རྒྱས་བསྟན་པ་ལ་གནོད་ཡ་མ་གཏོགས་ཁྱོན་ནས་མི་འདུག་ཟེར། དེ་ལས་ང་ནང་བཞིན་མཛུབ་ཆུང་མ་ནང་བཞིན་ལྷག་བསྡད་ན་དེ་དད་པ་དང་ཡིད་ཆེས་ཟེར། ད་འགྲིག་འདུག་དེ་རང་ང་བདེ་རོགས་པ་སྐྱིད། དེ་སྐབས་ལས་ཁྱོན་ནས་མི་འདུག་ང་མི་ཚེ་ལ་དཔེ་ཆ་མ་བལྟས་པ་དེ། ང་མི་ཚེ་ལ་ལས་ཀ་འགྱོད་པ་མེད་པ་ཞིག་དེ་སོང་འདུག་ཟེར། ད་དེ་སྲོག་བཅད་ནི་ཁྱད་མཚར། ད་དངོས་གནས་བསམ་བློ་བཏང་ན་དེ་འདྲ་རེད་ལ། དངོས་གནས་དེ་འདྲ་རེད། ང་ཚོ་གང་ཟེར་ན་ཆོས་སྦྱང་དགོས་རེད། སེམས་རྒོད་པའི་བློ་སུ་འབྱོར་མ་འབྱོར་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་འདི་གི་སྒོམ་རིམ་འདི་ཚོ་ཡག་པོ་སྒོམ། ད་ང་ཚོ་ཁོ་མི་ལྕོགས་རྡོ་རྗེ་གསུངས་པ་དེ། སྐར་མ་སྒར་ཆེན་གྱི་མཐའ་ནས་སྒར་འདབས་ཀྱི་ཆུ་ཞིག་ལས་སྐྱེ་བར་ཟད་པ་ལ་ཡང་། ཚོགས་བསགས་སྒྲིབ་སྦྱང་གི་འབད་པ་རྒྱ་ཆེན་པོ་མ་ཟད་ན། དེ་ནས་སྐར་མ་སྒར་ཆེན་གྱི་འཁོར་ལ་སྐྱེ་ཐུབ་ཀྱི་མ་རེད། སྐར་མ་པ་སྐྱབས་འོག་ལ་ཡོང་གི་མ་རེད་ལབ་ནས་བཤད། ད་ཁོ་ཚོ་སྐྱག་རྫུན་ཡིན་གྱི་མ་རེད་བ། དེ་ནས་ང་ཚོ་དེའི་ཞབས་ལ་སྐྱེ་འཇོག་གི་མ་རེད། སྔ་མ་ལས་འཕྲོ་ཡོད་ནས་སྐྱེ་ར། དེ་འདྲ་ཡིན་སོང་ཙང་ད་ལྟ་གནས་སྐབས་སུ་ལ་འདིའི་གི་ཐུན་བཞི་བླ་མ་སྒོམ་རིམ་དེ་གང་ལ་གང་འཚམ་ཤེས། དེའི་སྒོ་དེ་ནས་ཉམས་ལེན་ཞིག་བྱེད་ཐུབ། དེ་འདྲ་ཆགས་པ་ཡིན་ན་དེ་ང་ཚོ་མི་ཚེ་དོན་ཡོད་ཆགས་རེད། ཤེས་ཡོན་གྱི་སྐད་ཆ་མ་རེད། དེ་འདྲ་གི་སྐད་ཆ་མ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ད་ཚོའི་ཆེད་དུ་དེ་ང་ཚོ་བཤད་འདུག་ར། ཨོ་དེ་ཚོ་ཐམས་ཅད་ཡོང་བར་ཟད་པ་ལ། དང་པོ་ནི་ཁོ་རང་དད་པ་ཡོད་ར་ལ། དེའི་སྟེང་དེ་འདི་ཚོ་སྒོམ་རིམ་དེ་ཚོ་ཡག་པོ་ཤེས་གི། ད་ཁ་སང་འདི་གི་སྒོམ་རིམ་དེ་ཉིད་ལ་རང་གི་སྤྱི་གཙུག་གི་ཐོག་ཏུ་ཕག་མོ་དམར་མོ་སེང་ལྡེང་བར་དང་སེང་ལྡེང་གི་འདབ་མ་རེ་གཡས་བཟུང་བསྡད་པ་ཞིག་ད་ཡིན། ད་དེ་གཅིག་པ་རེད། ད་དེའི་སྟེང་དེ་ཉིད་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་སྒོམ་ཤོག་ར། དེའི་གི་གནམ་ས་བ་ལང་ཡོངས་རྫོགས་ཐམས་ཅད་མཁའ་འགྲོ་མ་དེ་བདུན་གྱི་སྐོར་དེ་ཚོ་མང་པོ་ཞུས་པ་ར། བོན་ལུགས་ཟེར་ཡ་དེ་མང་པོ་ཡོད་པ་གང་ཞིག་ལ་སྟེང་གཅིག་ཏུ་མ་བསྡད་པའི་ཟེར། ཕར་རྒྱུག་ཚུར་རྒྱུག་ཟེར་ཡ་གི་དོན་དག་རེད་ལབ་ཡིན་པ། ང་ཚོ་དེ་ཟེར། དེའི་གི་ས་བཅད་དེ་ཉིད་ལ་ལྷ་སྣང་གསར་བ་སྤྱན་འདྲེན་ཟིན་པའི་ལབ་དུས། ད་ལྟ་འདིའི་གི་ནང་ལོགས་ནས་སྤྱན་འདྲེན་གྱི་སྐོར་དེ་བཤད་འདུག་ར། སྒོམ་རིམ་དེ་ཚོ་ཐམས་ཅད་ཡག་པོ་རྒྱག་འདི་གི་འོག་གི་གསོལ་འདེབས་དེ་ཚོ་ཚིག་གོ་ན་ཡག་པོ་རེད། མ་གོ་ན་ཁོ་དེ་དམིགས་རིམ་གང་ཡོད་མ་རེད་བ། དེ་འདི་དམིགས་རིམ་དེ་ཚོ་དཔེ་ཡག་པོ་སྦྱང་། དེ་ཚོ་ཅིག་སྦྱང་བསྡད་པ་ཡིན་ན་དེ་ང་ཚོ་ལ་བསོད་ནམས་འཇུག་པ་ཟེར་ཡ་དེ་མྱུར་བ་ཡོད་རྒྱུ་རེད་དྲན་གྱི་འདུག་ད་དེ་ཡང་ང་རང་གི་ཉམས་མྱོང་འདི་བཤད། ད་ང་རང་ཉམས་མྱོང་མ་གཏོགས་གཞན་དག་གང་ཤེས་ཡོད་རེད་ར། དེ་འདི་དེ་ང་སྔོན་མ་དཔེ་ཆ་འདྲ་གང་དེ་དཔེ་ཆ་ད་ལྟ་ཤེས་མེད། རྒན་འཁོགས་ཆགས་འདུག་ཤེས་མེད། དེ་དུས་ག་བ་ཤེས་རེད་ར། ལྕགས་མི་དགོས་འདུག་རྗེས་མ་དེ་ནས་ཟོན་མ་མར་ད་འཛི་སྒར་མཁན་པོ་དགེ་རྒྱ་ལབ་རེད། དོན་གཅོད་ཉི་མ་ཤོད་རེད། དེ་རྡ་ས་ནས་ཟབ་མོ་ནང་དོན་ཞིག་ཟླ་བ་གཅིག་ལ་བལྟས་ནས། དེ་དོན་དཔེ་ཆ་དེ་ག་དུས་ཡིན་ན་ཅིག་གང་ལ་གང་འཚམ་གོ་བདེ་བ་ཆགས་བསྡད་འདུག་རེད་བ། གང་རེད་འདུག་ཟེར་དུས་རང་ལུགས་དཔེ་ཆ་དེ་མ་གཏོགས་མི་ཚེ་ལྟ་མྱོང་མི་འདུག་དེ་ཏན་ཏན་བྱེད་དགོས་ས་རེད། ང་ཚོ་སྔོན་མ་ནས་ཅིག་དེ་ལས་འཕྲོ་ལབ་ད། ལས་འཕྲོ། སྔོན་མ་ལས་འཕྲོ་རེད་ད། དེའི་གི་ལས་ཀྱི་འཕྲོ་ཤེས་མཁན་ཁོ་ག་རེ་ཡིན་ན་ཡང་ཁོ་ལས་སླ་བ་ད། དེ་ང་ཚོ་ཡང་དེ་སོགས་ལ་དེ་ཟེར་བ་ཡིན་ན་ཅེ་གཞན་དག་གཅིག་ལ་ཉམས་རྟོགས་ཡོན་ཏན་མ་སྐྱེས་ན་དེ་གཅིག་ལ་སྐྱེ་གི་རེད་བ། དེ་རྗེ་སྒམ་པོ་པ་གི་བཀའ་གདམས་པ་གི་མན་ངག་མང་པོ་དེ་ཞུས་ནས་སྒོམ་དུས་ཉམས་རྟོགས་སྐྱེ་རོགས་མ་ཟེར། མི་ལ་རས་པའི་སྐུ་མདུན་ལ་སོང་གཏུམ་མོ་ཞུས་ནས་ཉམས་རྟོགས་སྐྱེས་རེད་ཁོ་དེ། དེ་འདྲའི་ད། དེ་ཕག་མོ་གྲུ་པ་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ། ས་སྐྱ་གི་མཁས་པ་ཚད་དུ་ཟིན་པ། ས་སྐྱ་གི་གྲུབ་ཐོབ་ཚད་དུ་ཟིན་པ། མཁས་གྲུབ་གཉིས་ལྡན་གྱི་བླ་མ་རེད། དེ་ཕན་མ་ཐོགས། དེ་ནས་རྗེ་སྒམ་པོ་པ་མདུན་ལ་སོང་། སྐད་ཆ་ཚིག་ཁ་ཤས་ཤིག་གི་ཕན་ཐོགས་ནས་སེམས་ཉིད་ངོ་བོ་མངོན་དུ་གྱུར་རོ། རེད་བ། དེ་འདྲའི་ཞིག་གི་དེ་ཕན་ཐོགས་དང་ཁོ་ནུས་པ་དེ། དེ་ནས་སོ་སོ་ལ་སླེབས་མི་སླེབས་ཀྱི་ཁྱད་པར་དང་། དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་འདི་ལ། དེ་ནས་རྒྱལ་བ་མི་བསྐྱོད་རྡོ་རྗེ་གི་གསུང་སྟངས་དེ་ལ་དེ་ཆོས་གྲགས་རྒྱ་མཚོའི་གསུང་རེད་ལབ་དོ། དེ་འདྲ་ལ་བལྟས་པ་ཡིན་ན་ང་ཚོ་ཡང་ལས་འབྲེལ་མང་པོ་ཞིག་ཡོད་ནས་དེ་ཁོང་གི་མཉམ་དུ་སྐྱོ་ར། དེ་ཁྱེད་ཚོ་འཇོག་རྒྱུ་རེད། དེ་གང་ལ་གང་འཚམ་འཇོག་ར། དེ་ང་ཡང་ནས་2001ནས་བཟུང་སྟེ་2018བར་དུ་འཇོག་ཡིན་ཁོ། དེ་ནས་མཇལ་མ་སོང་མ་གཏོགས་ཡོད་མཁན་འདུག་ཁོ། དེ་འདྲ་ཟེར་ཆོག་དེ་ཚོ་ཐམས་ཅད་ལས་འཕྲོ་ཡོད་ནས་སླེབས་རྒྱུ་རེད་མ་གཏོགས་དེ་གང་འདི་བྱས་ནས་དེ་སླེབས་ཀྱི་རེད་ར། སོ་སོའི་ཕ་ཡུལ་ལ་གནས་ཐུབ་མ་རེད། སོ་སོའི་དགོན་པ་ལ་བསྡད་ཐུབ་མ་རེད། དེ་ནི་གང་བསྡད་དེ་རེད་ད། དེ་འདྲའི་འདྲ་རེད། དེ་གི་སྔ་མ་ལས་འཕྲོ་རེད་ད། ཨོ་ད་དེ་ཚོ་བསམ་བློ་བཏང་། དེ་ཚོ་བྱས་དེ་ཚོ་ཡིད་ལ་ཡག་པོ་བཞག་དེ་ང་ཚོ་ལྷོད་ལྷོད་བྱེད་དགོས་རེད། དེ་འདྲ་ཟེར་རོགས་གྱིས། དེ་ཁ་སང་བྱིན་རླབས་དཔལ་འབར་མ་གི་ས་རྒྱ་དེ་ན་བཞག་ཡིན་པ། ཡང་དཔེ་ཆ་ངོ་ལ་བལྟ་ཤོག་ཨ། དཔེ་ཆ་ངོ་ལ་བལྟ་ན་འདི་གི་ཚིག་དེ་བརྒྱ་ཆ་80ནས་90བར་དེ་ངས་བྲིས་རྒྱུ་རྩ་བ་ནས་མ་རེད། ངས་ཀོ་པི་བཟོས་རྒྱུ་རེད། དེ་རེད། ཁོ་གཡུ་ཐོག་མཁན་པོས་གསུང་ཡ་དེ་བདེན་པ་རེད། དེ་བལྟས་ནས་བསྡད་ཡོད་ལབ་སོང་། དེ་ལ་ཡག་པོ་འདྲ་རེད་འདུག་བས་ལབ་ཡོད། ད་ཡག་པོ་ད་གང་ཤེས་ལབ་སོང་། དཔེ་ཆ་གཞན་དག་མང་པོ་ལྟ་ཡག་ལ་དཀའ་ལས་འདུག་ཚོ་ཆུ་ཀོ་པི་ཟེར་གྱི་འདུག་མ་ལྟ་ལས་མ་གཏོགས་དགོས་མི་འདུག་ཟེར། དཀའ་ལས་རྒྱག་ཕར་དཀྲོག་ཚུར་དཀྲོག་དགོས་མི་འདུག་ལབ་སོང་། དེ་ཕར་དཀྲོག་ཚུར་དཀྲོག་དགོས་མ་རེད་ད་དེ་ནི། ཨོ་དེ་མཛད་པ་སྤྱན་འདྲེན་དེ་དེ་ཅེས་ཟེར། ད་འབོད་པ་ཚིག་དེ་ཇི་ལྟར་གྱི་དུང་དུ་ཡོད། གུ་རུ་རི་ན་ཏེ་ཟེར། ད་དེ་རྒྱ་གར་སྐད་ར། བླ་མ་རིན་པོ་ཆེ་ལབ་རེད། ད་གུ་རུ་རི་ན་ཟེར་དུས། རེད་བ། དེ་ནམ་མཁའ་བར་སྣང་གང་བར་སོན་པ་ཚེ་ཟེར། ད་ཁ་སང་ང་ཚོའི་མདུན་དུ་དེ་གནམ་ས་བླ་འོག་མེད་པར་ཆར་དུ་བབས་ཟེར་ཡ་དེ་ར་སོན་པ་ཚེ་ན། དེ་ནམ་མཁའ་ལ་འཇའ་དང་འོད་དང་མེ་ཏོག་གི་ཆར་དང་དེ་ཚོ་ཐམས་ཅད་དཔེ་ཕུན་སུམ་ཚོགས་པ་ཟེར་ནས་ག་ཚོད་ཁོ་ཚོ་ལས་དག་པ་ར། ལས་དག་པ་དེ་ག་བ་ལ་སོང་ནས་དག་པ་ག་དེ་ནས་དེ་རྐྱང་རྐྱང་སྣང་ང་ད་སངས་རྒྱས་ཀྱི་སྐྱེས་རབས་ནང་ན་དེ་འདྲ་ཡོད་བ། དེ་ནས་དེ་ནས་འཇའ་དང་འོད་དང་མེ་ཏོག་གི་ཆར་དང་སྤོས་དྲི་བཅས་ཀྱིས་གང་བ་དང་། དེ་ནས་སྤྲུལ་པའི་ཕོ་ཉ་ཟེར་ཚེ་དེ་ནས་ད་ལྟ་ས་དང་པོ་ཐོབ་འདུག་རང་འདྲ་བོ་བརྒྱ་ཕྲག་12་སྐྱོར་སྤྲོ་ཐུབ་རེད་ཟེར་བ་ཡོད། ད་དེ་ལ་སོགས་པ་ད་དེ་མང་པོ་འདྲ་མི་འདྲ་ཉིད་དུ་བཏང་འདུག་ར། སོང་མཚམས་ཀུན་ཏུ་འགྱེད་པར་མཛད་ཅིང་ཟིལ་གནོན་གྱི་མེ་དཔུང་འུར་རེ་རེ་ཟེར་འདི་མེ་འབར་བའི་སྐད་ཆ་མ་རེད་ལ། ཟིལ་གནོན་མེ་འབར་བ་ནང་བཞིན་ཡོང་རེད་ལབ་རེད་རོ། ཉམས་དང་རྟོགས་པ་ཤ་ར་ར་ཟེར་ཉམས་རྟོགས་ཐམས་ཅད་ཕུན་སུམ་ཚོགས་པ་ཡོད་པ་དང་པོ་ནས་ཡོད་པ་རེད་དེ་དེ་ཡང་སྐྱེས་རེད་ལབ། དེ་གི་ཉམས་དེ་ཤ་ར་ར་ཟེར་ངང་ནས་གསུངས་པ་རྣམས་སྤྱི་བོའི་ཀརྨ་པ་ལ་ཐིམ་པར་ཡོངས་རྫོགས། ཀརྨ་པ་མི་བསྐྱོད་རྡོ་རྗེ་ཞྭ་ནག་སེང་གདོང་ཅན་ཞིག་བསྒོམས་ནས་བསྡད་འདུག་ར། དེ་ལ་ཐིམ་དགོས་རེད་དམིགས་ཏེ། ད་འདི་ཟིལ་འབེབས་རེད། དེ་ད་ལྟ་འདི་སྤྱན་འདྲེན་ར་འདི་ཟིལ་འབེབས་རེད། དེ་རེད་འདི་ཚོའི་གི་ཚིག་མང་པོ་ཞིག་མི་བསྐྱོད་རྡོ་རྗེ་ཚིག་མ་རེད་ལབ་འདུག་ཁོང་གི་སློབ་མ་དེ་ཚིག་ད་མདོར་ན་ཁོ་རང་ཚོ་བླ་སློབ་ཐུན་མོང་གི་རེ་བ་འདི་ཐུན་ཞིག་སྟེ། ཀྱེ་རྩ་བའི་བླ་མ་ཆེན་པོ་ཁྱེད་ཀྱི་རྗེས་སུ་བདག་གིས་སྒྲུབ་པ་ཟེར་ན་ཟེར་ཁོང་གིས་ག་རེ་གནང་བ་དེ་ཟེར། དེ་ནས་ཕྱི་རོལ་མུ་སྟེགས་པ་ག་ལྷ་སྒྲུང་བཤད་ཡིན་དུས། དེ་བླ་མ་དང་སློབ་མ་གཉིས་འགྲོ་ས་ལོགས་ཀ་ལོགས་ཀ་ཆགས་ཡ་ལོ་རྒྱུས་བཤད་ཡ་འོ་རེད་ཟེར། སོ་སོ་སོ་སོ། ང་ཚོ་དེ་མ་རེད་བ། ཁྱད་པར་འཕགས་བསྟོད་ནི་ལྷ་ལ་ཕར་སོང་ནས་གཅིག་ད། ཁྱོད་རང་ག་ནས་གཤེགས་སོང་ནས་སློབ་མ་ད་ག་རང་ནས་འགྲོ་རེད་ལབ་ར། དེ་སངས་རྒྱས་ཤཱཀྱ་ཐུབ་པ་གི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད། བར་དུ་དེ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱངས་རེད། མཐར་ཐུག་འབྲས་བུ་སྐུ་གསུམ་ཐོབ་རེད། ད་ང་ཚོ་དེ་རང་རེད། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་གི་རེད། དེ་ནས་ཕར་ཕྱིན་དྲུག་ལ་སྦྱང་གི་རེད། དེ་ནས་སྐུ་གསུམ་ཐོབ་གི་རེད། གཞན་དག་ཞིག་ཐོབ་ཡག་མ་རེད། གཅིག་པ་གཅིག་ཡང་འགྲོ་གི་དེ་ལབ་རེད། འདི་ནང་དེ་ནས་ཁྱེད་ཀྱི་རྗེས་སུ་བདག་གིས་སྒྲུབ་པ་ཟེར་ན་ག་རེ་བྱས་ན་ད་ག་ན་ཟེར་ན། དེ་ནས་བྱིན་གྱིས་རློབས་ཟེར་ཟེར་བྱིན་རླབས་ཟེར་བ་ཟེར་ཏེ་དེ་ནས་ཐོགས་པ་མེད་པར་གཤེགས་སུ་གསོལ་ཕེབས་རོགས་གྱིས་ཟེར་བ་ཟེར་རེད་བ། གནས་མཆོག་འདི་རེད་ཟེར། ད་གནས་དེ་ཁྱད་པར་སྤྲང་མོ་ད་ལས་དེའི་ས་ཆ་དེ་ལས་ཁྱད་པར་སྤྲང་མོ་རེད། ང་རང་གི་ཚོར་སྣང་ལྟར་དུ་ཟེར་བ་ཡིན་ན་དེ་ནི་བས། སེམས་དང་ལུས་གཉིས་ཀ་ལུས་སེམས་གཉིས་ཀ་ལྷོད་ལྷོད་ཆོག་པ་འདྲ་བོ་ས་ཆ་ཡག་ཤོས་དེ་རྡོ་རྗེ་གདན། དེ་གཉིས་པ་དེ་ཙོམ་སྐུ་ཐང་ཕུ་རོང་པོ་མི་ལ་རས་པའི་སྒྲུབ་གནས་ཡོད། དེ་ན་ཆགས་མྱོང་ཡོད། དེ་མ་གཏོགས་དེ་ཁྱེད་ཚོ་ཁ་ཤས་འགྲོ་མྱོང་ཡོད་འགྲོ། ཁ་ཤས་འགྲོ་མྱོང་མེད་འགྲོ། ཕྱི་རྒྱལ་ཡོ་རོབ་ལ་སོང་ཡིན། ད་ག་ནང་བཞིན་ཨ་རི་ལ་སོང་ཡིན། ཟླ་བ་ག་ཚད་བསྡད་ནས་སྒོམ་རྒྱག་ཨ་ཤི་ངས་ཐེངས་གཅིག་ལྟ་མྱོང་མེད། གང་ཟེར་ན་ཁོ་ཚ་ཟིང་ངེ་དེ་ཆགས་འདུག་ནས་སེམས་སྨྱོ་ས་རེད་བསམ་བསམ་འདྲ་མ་གཏོགས་པ་སྒོམ་རྒྱག་ས་རེད་བསམ་བསམ་གི་ཚོར་བ་རྩ་བ་ཉིད་ནས་ཡོང་མི་འདུག་རྡོ་རྗེ་གདན་མཆོད་རྟེན་དྲུང་དུ་སོགས་འགྲོ་ཁ་བ་གནས་སྐབས་སུ་གཞན་དག་ཟེར་ཡ་མེད་ནས་ལྷོད་ལྷོད་སེ་ཅིག་བསྡད་དགོས་ས་རེད་བསམ་བསམ་འདྲ་བོ་ཞིག་ཁོ་ཚོར་བ་ལོགས་ཀ་ལ་ཡོད་རེད། དེ་ལབ་ད་འདི་ན་གནས་མཆོག་འདིར་བྱིན་ཆེན་ཕོབ་ལ་ཟེར། གནས་བྱིན་རླབས་ཟེར་དགོས་ཡ་རྒྱུ་མཚན་ང་ཚོས་འདི་དེ་གནས་ཡུལ་བྱིན་རླབས་ཟེར་སྒྲུབ་ཐབས་དེ་ཚོའི་ནང་ལོགས་ལ་ཡོད། གནས་དང་ཡོ་བྱད་དུ་བྱིན་གྱིས་བརླབས་དེ་འདི་བྱིན་རླབས་ཀྱི་ལབ་ད། དེ་སྒྲུབ་མཆོག་བདག་ལ་དབང་བཞི་བསྐུར་བ་དང་དབང་བཞི་བསྐུར་དེ་བ་ཟེར་སྒྲུབ་པ་ཟེར་མཁན་ལ་དེ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པའི་གཙོར་སུ་མཆོག་ཐུན་མོང་གཉིས་ཀ་གི་དངོས་གྲུབ་གཙོ། གང་ཡིན་ཟེར་ན་དེ་ནི་ང་ཚོ་ཐེག་པ་ཆེན་པོའི་གང་ཟག་ལ་ལས་ཀ་གཅིག་མ་གཏོགས་ཡོད་མ་རེད། སེམས་ཅན་གཞན་དོན་ཟེར་ཡ་རེད། སེམས་ཅན་གཞན་དོན་ཟེར་ཡ་ལ་མཆོག་ཐུན་མོང་གི་དངོས་གྲུབ་དེ་ང་རང་གི་ཐོབ་ནས་ཟེར་དགོས་རེད། དེ་མ་གཏོགས་ཟེར་ཐུབ་མ་རེད་བ། ད་ལྟ་ང་ཚོས་བཤད་ཚར་ཟེར་ཟེར་ནས་ཚུར་སླེབས་ཡོད་རེད་བ། དེ་ནས་སྔས་མ་འདྲ་ཡིན་ན་ང་ཚོས་ངས་གང་བཤད་ཤོར་ཟེར་ང་རང་གཙོ་བོར་ཟེར་བ་བླ་མ་དེ་ཚོས་འཇོན་མི་འདུག་ཟེར་བཤད་ཤོར་རེད་ད། ཡག་པོ་བསྟན་པ་ལ་དེ་ནས་བསྟན་པ་དང་སེམས་ཅན་དོན་ཡག་པོ་འདྲ་བོ་ཐོབ། ད་ལྟ་ང་རང་དེ་ཟེར་མཁན་གྲས་སླེབས་རེད། ད་ལྟ་ང་དེ་ལས་ཀ་ལས་འདུག་རེད་ད། ཡིན་ནའི་ག་ཚད་མ་ག་ཚད་བཤད་དེ་ནས་ཤེས་ཡོན་གོང་འཕེལ་དུ་བཏང་བ་མ་གཏོགས་སེམས་རྒྱུད་ཆོས་ལ་རྩ་བ་ཉིད་ནས་བསྒྱུར་ཐུབ་མི་འདུག་རེད། སྐྱོབ་ར་ཚང་བླ་མ་བཤད་གི་འདུག་དེ་ལབ་དེ་འདྲ་འདྲ་ཆགས་བསྡད་ཡོད་ར། ཤིང་གི་རང་འཐག་ལྟ་བུའི་བླ་མ་ངས་ཟེར། ཤིང་ལས་གྲུབ་པ་གི་དེ་ནི་མཆིག་ཟེར་ང་ཚོ་མཆིག་ལབ་རེད། རང་འཐག་ཡོད་བ་གཙང་མ་འཐག་ཟེར་དེ་ལྟ་བུ་ངས་ཟེར། ཁྲོ་བོའི་གསེར་མ་ལྟ་བུའི་སློབ་མ་ཀྱང་ཟེར། ཁྲོ་རྡོག་རིལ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 ་ཟེར་སློབ་མ་ཀྱང་དུ་གང་གང་འབྱུང་མ་སོང་ཟེར་བ་བྲིས་ཡོད་རེད། མགོར་ན་ཡོད་རེད་ཟེར་དེ་མགོར་དུ་ངས་མཐོང་མ་སོང་དེ་སྐྱོབ་ར་ཚང་གྲྭ་རྒན་དེ་ཚོ་ལོང་འདྲེ་ཡང་འདུག་ང་ཚོ་དེ་འདྲ་ཆགས་ནས་དེ་ང་ཚོའི་གྲྭ་ཆས་སྐོང་ཐོབ་རེད། སེམས་ཁམས་རྩ་བ་ཉིད་ནས་ཆོས་སྦྱོར་ཐུབ་མ་གྲྭ་བཙུན་གཅིག་ག་ཚད་མ་ག་ཚད་བཤད་ནས་ཤེས་ཡོན་གོང་འཕེལ་དུ་འགྲོ་རྟགས་གསལ་བཏང་ཐུབ་པ་ཆགས། ད་དཔེ་ཆ་དེ་ཚོ་ཁྲིད་ཐུབ་པ་ཆགས་ན་ཡང་ནས་ཆོས་སེམས་དེ་མི་རྒྱ་ཕོ་མོའི་སེམས་ལས་ད་དུང་མ་ལྡོག་ན་ཡག་ག་མེད་པ་དེ་འདྲ་ཞིག་ལྷག་བསྡད་ཀྱི་ད། དེ་ཚོ་ཐམས་ཅད་བྱིན་རླབས་ཀྱི་ནུས་པ་མིན་དེ་རེད། ད་ལྟ་འདི་ནི་མཆོག་ཐུན་མོང་དངོས་གྲུབ་རྩ་སྲིད་ང་རང་ལ་དེའི་ནུས་པ་ཡོད་ན་དེ་ནི་སྦྱོར་ཐུབ་དགོས་རོ། ཚང་མ་སེམས་དང་ལུས་ཁོ་རྫོང་སར་ཁྱེད་ཚོས་བཤད་ཡ་དེ་རེད། རིག་པ་རྡོ་རྗེ་ཤར་འབྱར་གསུང་ཐུབ་པ་ཙམ་མ་གཏོགས་དགོས་མི་འདུག་སེམས་རྒྱུད་ཆོས་ལ་སྦྱོར་ཡོད། གཞན་དག་དགེ་ལྷ་རམས་དགེ་བཤེས་པ་སྐད་གྲགས་ཅན་དེ་ཚོ་ཁ་ཡ་མི་ལོ་30་40་བཤད་ཐ་མ་རེད་དུས་སེམས་རྒྱུད་དེ་ག་རང་ལྷག་ཡོད་དེ་ལབ་དང་། དངོས་གནས་བདེན་པ་རེད། དེ་མིའི་སྐད་ཆ་བཤད་ཡ་དགོས་མ་རེད། ང་རང་འགྲོ་དེ་རེད། ང་རང་བཤད་དེ་རེད་ཁོ་དེ། རེད་བ། དེ་འདྲ་ཆགས་འདུག་རེད། འོ་ད་དེ་ཡིན་དུས་དེ་ཚོ་དེ་ངས་ཁ་ཚ་ལབ་བ་དགེ་རྒན་དང་བླ་མ་ལབ་ཡིན་པ། དེ་རེད། དེ་གི་བླ་མ་ཡོང་བར་ཟེར་བ་ལ་དེ་སེམས་ཁམས་ཆོས་ལ་སྦྱོར་ཐུབ་དགོས། སེམས་ཁམས་ཆོས་ལ་སྦྱོར་བར་ཟེར་བ་ལ་ང་རང་སེམས་རྒྱུད་ཆོས་དང་འདྲེས་དགོས། སེམས་རྒྱུད་ཆོས་དང་འདྲེས་པར་ཟེར་བ་ལ་མཆོག་དང་ཐུན་མོང་དངོས་གྲུབ་ཐོབ་དགོས་ར། འདི་ནི་ལབ་དང་མཆོག་གི་དངོས་གྲུབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་དངོས་གྲུབ་རེད། ཐུན་མོང་གི་དངོས་གྲུབ་ཟེར་ཡ་དེ་ཞི་གནས་ཀྱི་དངོས་གྲུབ་རེད། གཙོ་བོ་དེ་འདྲ་ཞིག་ཟེར་ན་འགྲིག་གོ་རེད། དེ་དང་མ་ལུས་པ་གཙོ་བ་དང་། དེ་མི་མཐུན་པའི་རྐྱེན་ངན་བར་ཆད་ཐམས་ཅད་སོལ་ཏེ་ཟེར། ད་རྐྱེན་ངན་ལ་འདི་ཡོང་ཡག་ཡ་འདི་བྱུང་ཡག་མེད་ཡ་མི་གདའ་ལེ། དཔེ་ཞེ་སྣང་ཚ་བོ་རྗེ་བཙུན་མི་ལ་རས་པ་དེ་ནས་ཕ་མ་ཨ་ཕ་ཤི་ནས་དཀའ་ལས་ག་ཚད་འཕྲད་ཡ་བཤད་ཡ་ཡོད། དེ་འདྲ་སུ་མང་པོ་བཤད་ཡ་ད། དེ་ནས་ད་ག་ནང་བཞིན་འགྲོ་བ་འཇིག་རྟེན་གསུམ་མགོན་ལ་ན་དང་མ་ན་ཟེར་ནས་མཛེ་ནད་ཐམས་ཅད་ན་རེད། དཀའ་ལས་ཐམས་ཅད་རེད། དེ་འདྲ་འདི་མང་པོ་ཅིག་བྱུང་ཡ་འདི། དེ་ནས་རྗེ་སྒམ་པོ་པ་ཁོང་ཡི་དྭགས་ཀྱི་གནོད་པ་ཟེར་ནས་ཏོག་ཙམ་མེད་ནས་བསྡད་ཆོག་མ་སོང་ལ། ད་ཕལ་ཆེར་སྨྱོ་ལ་ཁ་འདི་བཟོས་མེད་འགྲོ་བསམ་བསམ་ཞིག་རང་སྣང་ན་འདུག་རེད་བ། དེ་འདྲ་བར་ཆད་ཡོད་པ་དེ་ཚོ་ནི་སར་དེ་སོ་དེ། དེ་དགྲ་བགེགས་ཀྱི་ཚོགས་མ་ལུས་པ་ཞི་བར་མཛོད་ཅིག་ཚོགས་ན་ཐམས་ཅད་ཕར་ཞི། ཁོ་ཉམས་རྟོགས་ཡོན་ཏན་ཡག་པོ་སྐྱེ་བར་ཟེར་བ་ལ་ལུས་བདེ་སེམས་སྐྱིད་ཡོང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དེ་ནི་ཚུལ་ཁྲིམས་རྣམ་དག་སྲུང་དགོས་ཡ་དེ་དེའི་རྒྱུ་མཚན་རེད་ད། དེ་ཆོས་སེམས་རྣམ་དག་མ་སྲུང་ན་འགྱོད་པ་སྐྱེ། འགྱོད་པ་སྐྱེ་ནི་ཏིང་ངེ་འཛིན་སྐྱེ་རོགས་བྱེད་གི་མི་ད། དེ་འདྲ་བྱས་ནས་དེ་ལབ་ད་ཚུལ་ཁྲིམས་ལྡན་པ་མ་ལ་ཏིང་ངེ་འཛིན་སྐྱེ་གི་སུ་ཁོ་འགྱོད་པ་ཡོད་མ་སེམས་ལྷོད་ལྷོད་སེམས་ལྷོད་ལྷོད་ཆགས་ན་ཏིང་ངེ་འཛིན་ལས་སླ་པོ་ཟེར་ནས་སྐྱེ་གི་ད། དེ་འདྲའི་གི་སྐད་ཆ་བཤད་ད། འོ་དེ་ལྟ་བུ་སྤྱན་རས་གཟིགས་ཟེར། སྤྱན་འདྲེན་དང་བྱིན་འབེབས་བྱ་བའོ། ད་དེ་ག་ལྷ་སྣང་གསར་བ་ཟེར། ལྷ་དེ་ད་ལྟ་སྒོམ་སོང་བ། དེ་ནས་རང་གི་སྤྱི་གཙུག་ལ་རྡོ་རྗེ་ཕག་མོ་སྒོམ། དེ་ལ་བར་སྣང་ཐམས་ཅད་མཁའ་འགྲོ་མ་དཀར་སེར་དམར་ལྗང་གི་དེ་གི་རིགས་བདུན་དང་མདོག་བདུན་ཡོད་ར་དེ་སྒོམ། དེ་དེ་གི་སེང་དེ་ཉིད་ལ་མི་བསྐྱོད་རྡོ་རྗེ་སྒོམ་དོ་ཡོད་རེད། ད་འདི་འཁོར་ལོ་བདེ་མཆོག་གི་ཉམས་ལེན་རེད་ཞུ་བ། བླ་མ་དེ་མི་བསྐྱོད་རྡོ་རྗེ་སྒོམ་ཤོག་ར་དེ་འདྲ་རེད། ད་དེའི་ཚེ་དེ་འདི་ནས་དེ་ས་བཅད་གཉིས་པ་འདི་ལ་ས་བཅད་གསུམ་ཡོད། ས་བཅད་གཉིས་པ་སྡིག་སྒྲིབ་སྦྱོང་བ་མཁའ་འགྲོའི་གྲིབ་སེལ་ཟེར་ཡ་དེ་རེད། སྡིག་སྒྲིབ་ད་འདི་བཤགས་པ་རེད། འདི་བཤགས་པ་དེ་བཤགས་པ་དམིགས་བསལ་རེད་ད། གཞན་དག་དང་བཤགས་པ་དང་མ་འདྲ་བ་ང་ཚོ་དེ་ནས་གཞན་དག་ནང་ལོགས་ལ་དེ་ནས་བཤགས་པ་ལ་ཐབས་བཞི་ཟེར། དེ་ནས་འགྱོད་པ་དང་སེམས་ཀྱི་སྟོབས་བཞི་ཟེར་བཤད་འདུག་གོ། སྟོབས་བཞི་ཟེར་བཤད་དེ་ཡ་དེ་ཟམ་པའི་ཆོས་བཞི་ཞེས་པ་ནས་གཅིག་ཟེར་བ་འདུག་ཤེས་ད། དེའི་ནང་ལོགས་ལ་ད་ཁོ་རང་དེའི་བཞི་དེ་གཅིག་པུ་རེད་མི་ད། ཉུང་ཉུང་མ་གཏོགས་མི་ད། དེ་ལུང་འདྲེན་ནས་ང་ཚོས་ཐར་རྒྱན་དེ་ཚོའི་ནང་ལོགས་བཤད་དུ་ཡོད་ད་ག་རང་སྟོབས་བཞི་རེད། དེ་མདོ་གི་དྲི་བ་ཤ་སྟག་རེད། དེ་གསང་སྔགས་ཀྱི་གནས་སྐབས་སུ་ལ་རྡོ་རྗེ་སེམས་དཔའ་སྒོམ་བཟླས་ཟེར་ནས་བཤད་འདུག་ཡོད། ང་ཚོས་སྔོན་འགྲོ་ནང་ལོགས་ལ་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ཆོ་ག་དེ་ཚོའི་ནང་ལོགས་ལ་བཤད། དཔེར་ན་ཕག་མོ་སྒོམ་ཁ་གི་སྔོན་ལ་ཡང་རྡོར་སེམས་ཀྱི་སྒོམ་བཟླས་དེ་བཤད་ད། དེ་འདྲ་བཤད་ད། ད་འདི་མ་ཁྱོན་ནས་མ་འདྲ་བ། སྡིག་སྒྲིབ་སྦྱོང་བ་མཁའ་འགྲོའི་གྲིབ་སེལ། འདི་གཅིག་པོ་ལ་མ་གཏོགས་གཞན་དག་རྒྱག་ཡ་མ་ད། ད་ནས་ཕལ་ཆེར་བདེ་མཆོག་གི་དགོངས་པ་ཞིག་ཡིན་པ་འདྲ། འདི་བཤགས་པ་རེད། ཡིན་གྱི་པོ་འདི་བཤགས་པ་རེད། དེ། སྡིག་སྒྲིབ་སྦྱོང་བ་མཁའ་འགྲོའི་གྲིབ་སེལ་ནི། ནམ་མཁའ་བར་སྣང་གང་བ་ཟེར་མཁའ་འགྲོ་མ་བུན་ལོང་ཟེར་དཔེ་ཚང་མ་གང་དུ་ཡོད་བ་མང་པོ་ཞིག་བ། ནམ་མཁའ་གང་བ་མཁའ་འགྲོ་མ་གཅིག་ལ་གཅིག་ཐིམ་གཅིག་ལ་གཅིག་ལ་གཅིག་ཐིམ་ཟེར་དུས་ཡང་འདི་དཀར་པོ་དཀར་པོ་ལ་ཐིམ་དམར་པོ་དམར་པོ་ལ་ཐིམ་དགོས་རེད་ལ། ཕར་ཚུར་འདྲེས་ནས་དགུ་ཐོག་ནང་བཞིན་འབྱོར་སོང་ན་འགྲིག་གི་མ་རེད། ཁོ་དཀར་པོ་དཀར་པོ་ལ་ཐིམ་དམར་པོ་དམར་པོ་ལ་ཐིམ་གཅིག་ཐིམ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 ་ཟེར་དེ་མཁའ་འགྲོ་མ་བདུན་ལ་འབྱོར་འགྲོ་གི་རེད། འོ་དེ་ཡིན་དུས་ཁ་དོག་ལྔ་དང་། དེ་ནས་དེའི་སྟེང་ནས་ནག་མོ་ཞིག་དེ་དེའི་སྟེང་ཁྲ་མོ་ཞིག་བདུན་དུ་བསྡུས་ཡོད་རེད། ཁ་དོག་བདུན་ལ་བསྡུས། མཁའ་འགྲོ་མ་བདུན་ལ་བསྡུས་ཤིག་ད་ལྟ་ཅི་མང་པོ་ར་དེ་ཚོས་བསྡུས། ད་འདི་སྤྲུལ་བསྒྱུར་ལ་དེ་ནས་ནུས་པ་སླེབས་ཡག་གི་ཆེད་དུ་རེད། ད་སྤྲུལ་བསྒྱུར་ཟེར་དུས་གཞན་དག་ལ་སྤྲུལ་མང་པོ་གཅིག་ལ་བསྒྱུར་གཅིག་མང་པོ་ལ་བསྒྱུར་ནས་དེ་ཚོ་ཏིང་ངེ་འཛིན་དེ་སྦྱང་ཡག་གི་ཆེད་དུ། ད་ཅི་མཁའ་འགྲོ་མ་དཔེ་གྲངས་མེད་པ་ཡོད་ར་ད་གཅིག་ལ་བསྡུས་ར། དེ་འདྲའི་ཞིག་བསྡུས་ཡོད་རེད་བ། དེ་ཡིན་དུས་གཅིག་ལ་ཁ་དོག་ལྔ་དང་། ཁྲ་མོ་ནག་མོ་ཁྲ་མོ་དེ་བདུན་དུ་བསྡུས་པའི་ཁྲ་མོ་ནས་ལ་རེད། ད་བདུན་དུ་བསྡུས་པའི་ཁྲ་མོ་ཟེར་དུས་ཁྲ་མོའི་ཁ་དོག་དེ་འགྲེལ་བཤད་རྒྱག་དགོས་རེད་ད། ཐང་ག་ནང་ལོགས་ལ་འདྲ་མི་འདྲ་གཉིས་དེ་བྲིས་ད། རེད་བ། དེ་ཐུན་བཞི་གི་ཐང་ག་དེ་སོགས་ལ་མང་ཆེ་བ་གཅིག་པ་རེད་ད་ལ། ཡིན་ནའི་རྒྱས་བསྡུས་འདྲ་དེ་ཟེར་དགོས་རེད་བ། དེ་ཁྱད་པར་འདུག་ད་ཁྲ་མོ་དེ་མ་འདྲ་བ་བྲིས། མང་ཆེ་བ་སེར་གཟུགས་བྲིས། གཅིག་དཀར་པོ་བཟོས་གཅིག་ནག་པོ་བཟོས་དེ་འདྲ་བྲིས་ད་ལེ། ཡིན་ནའི་དེ་མ་རེད་གསུངས་འདུག་ང་ལ་རྒྱལ་ཚབ་རིན་པོ་ཆེས་གསུངས་སོང་། དེ་ཁོང་ལ་དེ་ག་དེ་ནས་རྒྱུན་དུ་ཡོད་རྒྱུ་རེད། གང་ཡིན་ཟེར་དུས་དེ་ནས་མཚུར་ཕུ་ཚང་དང་འདྲ་གི་འོག་མར་ཡང་རྒྱལ་ཚབ་ཚང་། རྒྱལ་ཚབ་ཚང་གི་བླ་མ་རྣལ་འབྱོར་དེ་གང་བྱེད་འདུག་ཟེར་ན་ཐུན་བཞི་འདོན་འདུག་གོ་རེད། མཚུར་ཕུ་ཚང་གི་བླ་མ་རྣལ་འབྱོར་དེ་མང་ཆེ་ཚེས་10་འདོན་ནས་ན་གཅིག་འདོན་འདུག་གོ་རེད། ཚེས་10་མ་རེད་ད། དཀོན་མཆོག་སྤྱི་འདུས་ནས་གཅིག་འདོན་དེ་རེད། དེ་ནི་དངོས་གནས་ཟེར་ན་ཀརྨ་པ་བླ་མ་རྣལ་འབྱོར་འདོན་དགོས་པ་འདྲ་ཡོད་དུ་མ་རེད་ཟེར་ཁོ་རང་ཚོ་ཆེ་བཤད་བསྡད་ཡ་འདུག་དེ་ཡིན་དུས་དེ་ཁོ་ཚོ་ལ་རྒྱུས་པ་ཡོད་ཀྱི་རེད། ང་ལ་འདི་གསུངས་རེད། དེ་ནས་ག་རེ་གསུངས་འདུག་ཟེར་དུས་ཁྲ་མོ་དེ་དེ་ནས་འཁོར་ལོ་མ་རེད་ད། དགྱེས་པ་རྡོ་རྗེའི་ནང་ལོགས་ལ་གཡུང་མོ་ཟེར་བ་ཞིག་རེད། དེའི་ཁ་དོག་རེད་ལབ་སོང་ང་། ད་ལྟ་ང་ཚོས་སེར་གཟུགས་ཟེར་སེར་ཀ་དེ་དཀར་པོ་ཟེར་སེར་ཀ་དེ་ནག་པོ་ཟེར་དེ་སྦྱར་བཞག་པ་འདྲ་ད་རེད། གཉིས་སྦྱར་བཞག་པ་འདྲ་ད་དེ་མ་རེད་གསུངས། སེར་གཟུགས་རེད་མ་རེད་གསུངས། དེ་གསུངས་འདུག་གཡུང་མོའི་ཁ་དོག་རེད་གསུངས། ད་གཡུང་མོའི་ཁ་དོག་ག་འདྲ་ཡོད་རེད་ལབ་དུས་གཡུང་མོའི་ཁ་དོག་དེ་ཉིད་ལ་ཁྲ་རིལ་རིལ་ཞིག་ཡོད་པ་དེ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་དགྱེས་རྡོར་གྱི་བསྐྱེད་རིམ་རྣམ་བཤད་ན་བྲིས་ཤིག་ད་ངས་དེ་ནས་ཚུར་བླངས་ཡོང་ཡིན་ད་འདི། རེད། དེ་ཁྲ་མོ་དེ་སེར་གཟུགས་མ་རེད། དགྱེས་པ་རྡོ་རྗེ་གཡོར་མོའི་ཁ་དོག་རེད་གསུངས་བཀའ་གནང་མཁན་དེ་རྒྱལ་ཚབ་རིན་པོ་ཆེ། ད་གཡོར་མོའི་ཁ་དོག་ག་འདྲ་འདུག་ལྟ་དུས་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་ཀྱེ་རྡོར་བསྐྱེད་རིམ་རྣམ་བཤད་ནང་ལོགས་ལ་འདི་བྲིས་ཀྱི་འདུག་དེ་ནས་ཚུར་བླངས་ཞུ་བ་ཡིན། དེ་རེད། ཁྲ་རེ་རེ་ཟེར། སྔོན་མ་སངས་རྒྱས་མཉན་པ་རིན་པོ་ཆེ་བཀའ་འགྱུར་ལུང་དེ་ནས་རམ་འདེགས་ལ་གནང་བའི་གནས་སྐབས་སུ་ལ་གཏོར་མ་བཅའ་ཡག་དེ་ཁོ་ཚོས་གཅིག་ཏུ་བཅའ་ཡག་ཚུལ་ར་དེ་གཏོར་མ་ཟེར་དགོས་ན་འདྲ། དེ་ལྷ་དེ་བཅའ་ཡག་ལ་ཐུན་བཞི་བླ་མ་རྣལ་འབྱོར་བཅའ་ཡག་ཟེར། དེ་ལམ་སྟོན་ཟེར་མཁན་དེ་ང་རེད། དེ་མཁའ་འགྲོ་མ་ཁྲ་རི་རི་རི་བཅའ་དེ་ནི་མི་དེ་ཚོས་ང་ཚོ་ལྟ་གི་འདུག་ཝེ། ད་ལོ་ཁྲ་རི་རི་ཞིག་བཅའ་འདུག་གང་རེད། ནོར་རེ་མ་སོང་མ་རེད་པས་ཟེར་ལ་འདུག་ང་ལམ་སྟོན་ཟེར་མཁན་ང་རེད། ཁྲ་རི་རི་དེ་བཅས་རེད། འདི་ལ་བརྟེན་ནས་བཅས་རེད་ད། རེད་བ། དེ་ཟེར། དེ་རེད་ཟེར། ད་འདི་ན་བཤད་ཤོག་རེད། དེ་འདི་གཡོར་མོའི་ཁ་དོག་སྟེ། ཞལ་དང་ཟིན་པ་གཉིས་ནི་ཞབས་ཀྱི་བར་དཀར་པོ་ཟེར། ད་མདོར་ན་དེང་སང་གི་གོས་ཁྲ་ཆུབ་ཆུབ་དེ་འདྲ་བོ་ཤོག་རེད། དཀར་པོ། ཞལ་གྱི་འོག་ནས་སྐེད་པའི་བར་དམར་སྐྱ་ཟེར། མདོག་དམར་སྐྱ་ཟེར། སྐེད་པའི་བར་དང་ས་གཉིས་སྔོ་སྐྱ་ཟེར། བརླ་གཉིས་དེ་སེར་སྐྱ་ཟེར། ཞབས་ཀྱི་མགོ་ཟེར། རྐང་པའི་མགོ་དང་པུས་མོ་དེ་གཉིས་སྔོན་པོ་ཟེར། ཁྲ་རི་རི་ཞིག་འདུག་དེ་འདྲ་ཞིག་དེ་ནི་སྔོན་པོ་ལ་དེ་ཟེར་རེད། ད་དེའི་ཁ་དོག་བདུན་དེ་ནག་པོ་བཤད་མ་དགོས་རེད། དམར་པོ་དེ་ཚོ་བཤད་མ་དགོས་རེད། ད་དེ་བཤད་འགྲིག་གི་ཡོད། ད་ལྷ་མོ་འདི་རྣམས་སྤྱི་བོའི་ཐད་ཀྱི་ཀརྨ་པ་བསྐོར་ནས་བཞུགས་པ་ལབ། ད་ལྷ་མོ་བདུན་ཡོད་རེད། ལྷ་མོ་བདུན་དེ་དེ་ནས་ཐང་ག་ལ་བྲིས་ཡོང་པའི་གནས་སྐབས་སུ་ལ་འཇའ་གུར་ནང་བཞིན་བྲིས་དང་། མགོ་ནས་འཇུག་པ་དང་འདི་དེ་ལྟར་རི་མོ་བྲི་སྟངས་རེད། མ་གཏོགས་པ་གི་སྐོར་རྡོ་རེད། སློབ་མའི་སྐོར་ལས་འདི་ཟེར། མདུན་རྒྱབ་ནས་སྐོར་རྡོ་རེད། ད་དེ་བྲི་ལོག་གི་མ་ར། ཀརྨ་པ་དེ་དབུས་ལ་བཞག་དེ་ནས་ལྷ་མོ་བདུན་དེ་གི་འདི་སུ་སྐོར་རྡོ་རེད། བདུན་དེ་ཁ་ནང་ནས་གཏོར་བསྐོར་ནས་མ་གཏོགས་པ་གི་དེ་ནས་ང་ཚོ་རྒྱབ་སྟོན་གི་མ་ར་བ། བླ་མ་ལ་ཁ་ནང་ལ་བསྐོར་ནས་དེ་ནས་ལྷ་མོ་བདུན་དེ་བསྐོར་ནས་བཞུགས་རྡོ་རེད་བ། དེ་ཟེར། ད་དེ་སྒོམ་སྟངས་དེ་དེ་འདྲའི་ཅིག་རེད་བ། དེ་ཟེར། དེ་ཟེར། དེ་ལྟ་བུ་དེ་ནས་བདུན་ནས་བཞུགས་པ་ཟེར། ད་དེ་ནས་རྣལ་འབྱོར་མ་དཔལ་མདོར་བསྡུས་མཐོལ་ལོ་བཤགས་ཟེར། རྣལ་འབྱོར་མ་དཔལ་མོ་ཟེར་བ་ཡོད། ད་དེའི་འགྲེལ་བཤད་རྒྱག་དགོས་རེད། ཐབས་ཤེས་དབྱེར་མི་སྲིད་པས། དེ་ནས་རྣལ་འབྱོར་མ་ཡང་ཡིན་ལ་ཟེར་དུས་ཐབས་དང་ཤེས་རབ་ཉམས་ལེན་ཟེར་མཁན་གྱི་གང་ཟག་ཡང་ཡིན་པ་གང་ཡིན། རང་གཞན་གྱི་དོན་རླབས་པོ་ཆེ་འགྲུབ་པས་ཟེར། རང་དོན་ཡང་འགྲུབ། གཞན་དོན་ཡང་འགྲུབ་པ། དེ་གི་ཆ་དེ་ནས་དཔལ་མོ་ལ་དཔལ་ཟེར་ཡ་དེ་ཕུན་སུམ་ཚོགས་པ་ར། མོ་ཟེར་ཡ་དེ་ད་ར་ར། དཔལ་མོ་ཡང་ཡིན་པ། ཡེ་ཤེས་མཁའ་འགྲོ་མ་སོ་སོའི་མདུན་དུ་བཤགས་པ་ཟེར་དུས་ད་དེ་ཀརྨ་ཆགས་མེད་ཀྱིས་བྲིས་བཞག་པ་དེ་ངས་ལུང་འདྲེན་ཟེར་བཞག་ཡོད་རེད། རེད་བ། དེ་ལྟ་བུ་ཐུན་བཞི་དམིགས་ཟིན་ལས། ལས་ཀྱི་མཁའ་འགྲོ་ལྗང་སྐུ་མདོག་ལྗང་མོ་ལ་དེ་ལས་ཀྱི་མཁའ་འགྲོ་ཡིན་ལབ། ད་ལ་མཁའ་འགྲོ་མ་བདུན་དེ་རེ་རེ་བཞིན་དུ་བཤད་ཤོད། ལས་ཀྱི་མཁའ་འགྲོ་སྐུ་མདོག་འོད་ཟེར་ལྗང་གུ་བདག་དང་བསྲུང་བྱ་ལ་ཕོག་རེད་བ། ཕོག་པས་དེ་ཕྲག་དོག་ལས་གྱུར་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དག་ཐམས་ཅད་བ་མོ་ཉི་ཟེར་ཕོག་དང་སར་སོང་། ཚེ་རབས་ཐོག་མ་མེད་ནས་ད་ལྟ་ཡིན་ཞེས་ཕྲག་དོག་ལས་ཀྱི་སྡིག་སྒྲིབ་ཉིད་དང་ཀུན་ལས་ཀྱི་མཁའ་འགྲོའི་དྲུང་དུ་བཤགས་པ་ཞེས་སྒོམ་དགོས་རེད། ད་དེ་བཤགས་པ་ཟེར་ཡོད་རེད་དེ། ད་ནི་དེ་ག་ནང་གི་ད་ཚང་མ་གཅིག་པ་གཅིག་རྐྱང་རེད། དེ་བཞིན་དེ་ནི་རིན་ཆེན་མཁའ་འགྲོ་སེར་མོ་ལས་འོད་ཟེར་གསེར་མདོག་ལྷ་ཡི་ཁ་དོག་ག་རེ་ཡོད་ན་འོད་ཟེར་དེ་འཕྲོ་ཡོང་གི་རེད་བ། འཕྲོས་པས་ནི་དེ་ང་རྒྱལ་ལས་གྱུར་པའི་ནད་གདོན་གྲིབ་སོགས་ལ་སོགས་པ་ཐམས་ཅད་བསལ་བ་དང་དེ་ཡི་དོན་དུ་ང་རྒྱལ་སྡིག་སྒྲིབ་བཤགས། པདྨ་མཁའ་འགྲོ་དམར་མོའི་འོད་ཟེར་གྱིས། འདོད་ཆགས་ལས་གྱུར་ནད་གདོན་གྲིབ་སོགས་བསལ། འདོད་ཆགས་ཉེས་སྒྲིབ་དེ་ཡི་དྲུང་དུ་བཤགས། སངས་རྒྱས་མཁའ་འགྲོ་དཀར་མོའི་འོད་ཟེར་གྱིས། གཏི་མུག་ལས་གྱུར་ནད་གདོན་གྲིབ་རྣམས་བསལ། དེ་ཡི་དྲུང་དུ་གཏི་མུག་ཉེས་ལྟུང་བཤགས། དམ་ཚིག་མཁའ་འགྲོ་ནག་མོའི་འོད་ཟེར་ནི། དེ་དམ་ཚིག་མཁའ་འགྲོ་ནི་མཐིང་ནག་འཁྲུགས་པའི་དམ་ཚིག་ཉམས་བྱེད་ཐམས་ཅད་བསལ་ཟེར་ཏེ། དེ་ནས་ནག་མོ་འདི་ནི་དཔལ་ལྡན་ལྷ་མོར་གཅིག་ཟེར། ཁ་སང་ཞག་ངས་ལུང་དྲངས་ནས་བཤད་རེད། ཐུན་བཞི་འདི་ལ་མི་ཚང་དགུ་ཚང་ཚང་མ་ཚང་འདུག་དེ་ནས་ཆོས་སྐྱོང་དེ་ཚོ་ཚང་མ་ཚང་འདུག་རེད་ཟེར། དེའི་ནང་ནས་དཔལ་ལྡན་ལྷ་མོ་ནི་དངོས་སུ་ཡོད་རེད་ཟེར་བཤད་ཡིན་པ་དེ་འདི་རེད། གཅིག་དེའི་དྲུང་དུ་དམ་ཚིག་ཉམས། དམ་ཚིག་ཟེར་དུས་ང་ཚོས་དབང་ཞུས་ཁས་ལེན་དམ་བཅའ་ཉར་སོང་བ་དེ་རེད་ཡ། རྡོ་རྗེ་མཁའ་འགྲོ་སྔོན་མོའི་འོད་ཟེར་གྱིས། ཞེ་སྡང་ལས་གྱུར་ནད་གདོན་གྲིབ་སོགས་བྱང་། དེའི་དྲུང་དུ་ཞེ་སྡང་སྡིག་སྒྲིབ་བཤགས། སྣ་ཚོགས་མཁའ་འགྲོ་སྐུ་མདོག་ཁྲ་མོ་ད་ཅི་དེ་ཁྲ་རིག་རིག་དེ། འོད་ཟེར་ཁ་དོག་སྣ་ཚོགས་འཕྲོས་པ་ཡིས། དུག་གསུམ་ཆ་མཉམ་ཟེར་མཉམ་དུ་འཇོག་བསྡད་པ། སྒོ་ནས་བསགས་པ་ཡི་ནད་གདོན་གྲིབ་སོགས་མ་ལུས་ཐམས་ཅད་བསལ། འགལ་འཁྲུལ་ཉེས་ལྟུང་ཐམས་ཅད་དེ་ལས་བཤགས། འཁྲུལ་པ་མང་ཆེ་བ་དེ་ཅི་བཤགས་ཟེར་ཟེར་དེ་དེ་ཞེས་དུག་ལྔ་སྒྲིབ་པ་ཉོན་མོངས་དུག་ལྔ་ཡོད་རེད། དེའི་སྟེང་དམ་ཚིག་ཉམས་ཆག་རེད། དེའི་སྟེང་དུག་གསུམ་ཆ་མཉམ་ཟེར་ན་འདྲ། སྒོ་གསུམ་ཆ་མཉམ་ཟེར་དུས་ང་ཚོ་ལུས་ངག་ཡིད་གསུམ་ག་གི་བཟོས་བཞག་པ་རེད། ཆ་མཉམ་གྱི་སྡིག་སྒྲིབ་རང་གི་རྒྱུད་ལ་མཁྲིས་པ་ཟེར་བ་ཞིག་ཡོད། མཁྲིས་པ་ཟེར་བ་དེ་ག་རེ་ཟེར་ན་གོས་པ་ལ་གོ་རེད། ཞུགས་སོང་བ། ང་ཚོའི་གོས་ལ་སྣུམ་ཞུགས་སོང་བ་ནང་བཞིན་གོས་པ་རྣམས་མཐོལ་བཤགས་བགྱིས་ཏེ། དེ་འོད་ཟེར་ཕོག་པ་ཙམ་གྱིས་ང་རང་གི་བསམ་གྱིས་དག་པར་བསམ་དགོས་རེད། འདིའི་བསམ་ཡག་དེ་གི་མན་ངག་དེ་ལ་མིང་ག་རེ་ལ་སྤྲོས་མེད་དམིགས་པ་མཁའ་འགྲོའི་གྲིབ་སེལ་ཟེར་རེད། སྤྲོས་མེད་ཀྱི་དམིགས་པ། སྤྲོས་མེད་དམིགས་པ་ཟེར་ན་རྒྱས་སྤྲོས་འདྲ་མི་འདྲ་གཞན་དག་ཟེར་དུ་མི་དགོས་ཟེར་མཁའ་འགྲོ་མ་བཤད་དགོས། དེ་ནས་དེའི་གི་ནད་གདོན་གྲིབ་ཀྱི་གྲིབ། གྲིབ་ཟེར་དུས་ད་ལྟ་ད་ང་ཚོས་ཧ་གོ་མ་ར། ཁོ་ཚོ་སྒོམ་རྒྱག་མཁན་དེ་ཚོ་མཚམས་བསྡད་འདུག་དུས་མི་འགྲོ་བཅུག་གི་མི་གདའ། དེ་དངོས་གནས་གནོད་གི་འདུག་ཟེར་ལ། ལྷག་པར་དུ་མི་སྡིག་སྒྲིབ་ཅན་སླེབས་དུས་ཞག་མ་མང་པོ་ལ་ཏིང་ངེ་འཛིན་ཁྱོན་ནས་མི་གསལ་བར་ཆགས་འགྲོ་རོགས་ཟེར། རྩ་བ་ཉིད་ནས་དེ་ཡོང་ཡ་མི་འདུག་ཟེར་གི་འདུག་ཉམས་མྱོང་ད་ང་ཚོ་ད་ཁོ་དེ་རེད་བ། དེ་གང་སྐྱོང་མ་ར་ད་མ་སྐྱོང་བ་དེ་གང་འདྲ་རེད་ཟེར་དུས་དེ་ནས་གོས་དང་གཅིག་པ་རེད་བ། ང་ཚོ་གོས་གྲི་ནག་ཆེན་པོ་ཡོད་ན་སྣོད་ཤེས་འདི་འདྲའི་སི་གོས་དེ་བཟུང་ནས་མར་བཞག་ན་གྲི་ནག་མཐོང་གི་མ་རེད། གང་ཞིག་དང་པོ་གོས་དེ་གྲི་ནག་ཆེན་པོ་ར་མཐོང་གི་མ་རེད། དཔེ་གསར་པ་གསར་རྐྱང་ཞིག་གི་སྣོད་དེ་ད་དུང་སྣོད་གོས་དེ་ལས་ཤིག་འདི་འདྲའི་སི་དེ་སྣོད་ཚ་བོ་ཞིག་མར་བཞག་ན། དེ་གི་རས་དཀར་པོ་དེ་ལ་གྲི་ནག་ཚང་མ་མཐོང་གི་རེད། དཔེ་མེད་མཐོང་གི་རེད། དེ་ཡིན་དུས་ང་ཚོ་སྡིག་སྒྲིབ་ཆེ་ཐག་ཆོད་ནས་སྡིག་སྒྲིབ་དེ་ཚོ་ཧ་གོ་གི་མ་རེད་བ་ཁོ། ཨོ་དེ་འདྲ་ཟིན་ནས་ཧ་མོ་རེད། དེ་ཏོག་ཙམ་སྡིག་སྒྲིབ་བསགས་ནས་འདུག་ཧ་གོ་གོ་ད་དེ་འདྲ་ཡོད། ད་དེ་ཚོ་དག་པ་དག་ཡག་གི་ཆེད་དུ་རེད་ད། གང་དུ་སྒྲིབ་སེལ་བྱ་བ་ཟེར། སྒྲིབ་པ་སྦྱོང་བྱེད་ཀྱི་ཐབས་མཆོག་ཏུ་གྱུར་པ་རེད། ད་དེ་སྡིག་སྒྲིབ་སྦྱོང་བྱེད་ཡིན་བཤགས་པ་ཡིན་རེད། ད་འདི་ན་ད་དེ་ནས་སྤྱིར་བཏང་བཤགས་པ་ག་བ་ཟེར་ན་འགྲིག་གི་རེད་དེ། ཡིན་ནའི་ཐུན་བཞི་ནང་ནས་ད་ལྟ་བཤགས་པ་ཟེར་དགོས་པའི་རྒྱུ་མཚན་རེད། འདི་ན་རྒྱག་དགོས་པའི་རྒྱུ་མཚན་རེད། ཉམས་ཆག་སྡིག་སྒྲིབ་ཀྱིས་དེ་ཆག་ཉམས་དེ་ནས་སྡིག་སྒྲིབ་ཀྱི་རྒྱུད་གུས་པའི་མི་ལ་རྒྱུད་ལ་ཡོད་བསྡད་པའི་མི་ལ་བླ་མའི་བྱིན་རླབས་འཇུག་པར་དཀའ་ཞིང་། བླ་མའི་བྱིན་རླབས་འཇུག་གི་མ་རེད་ལ། ད་དེ་སྲིད་པ་ཙམ་རེད། ད་དཀའ་ཞིང་ཟེར་ཏེ། གང་གོ་མ་རེད་ལ་མི་ད་ལས་ད་དཀའ་བོ་རེད། ད་དཀའ་ཞིང་། ཅི་སྟེ་བླ་མའི་བྱིན་རླབས་ཞུགས་པར་མ་གྱུར་ན་ཟེར། ད་ག་རེ་འདུག་ཟེར། བླ་མའི་བྱིན་རླབས་ཞུགས་མ་ཞུགས་གང་ཡོད་རེད་བསམ་བློ་བཏང་ན། ཉམས་རྟོགས་ཡོན་ཏན་སྐྱེ་བ་མི་སྲིད་པས་ཟེར། ཉམས་རྟོགས་ཡོན་ཏན་མ་སྐྱེས་ན་ང་ཚོ་འཁོར་བའི་སྡུག་བསྔལ་ལས་དུས་ནམ་ཡང་ཐར་གི་མ་རེད། འོ་དེ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་ཇེ་སྡུག་ཇེ་སྡུག་ཅིག་བསྡད་དགོས་ར་མི་སྲིད་པས་ཟེར། ཐོག་མར་སྡིག་སྒྲིབ་སྦྱོང་ཟེར། དེ་ནི་འདི་དགོས་མཁོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དང་པོ་དེ་ནི་ད་ཡང་བཤགས་པ་ཕུལ་ས་ཞིག་དགོས་དུས་མཁའ་འགྲོ་མ་དེ་ཚོ་དགོས་ར་བ། དེ་ནི་བཤགས་པ་རེད་ལ་རེད། དེ་མི་སྲིད་པས་ཟེར། ཐོག་མར་སྡིག་སྒྲིབ་སྦྱོང་ཟེར་དགོས་པ་ཡིན་ནོ་ཟེར། ད་དེ་རང་དོན་རེད། ད་འདིའི་གྲིབ་སེལ་དེ་གཞན་དོན་ལ་ཟེར་ཡ་རེད། ནད་པ་སོགས་ཀྱི་གྲིབ་སེལ་དེ་གཞན་དོན་སེལ་བའི་ཆོ་ག་ཡང་ལབ་རེད། གཞན་དོན་ཟེར་དུས་ད་འདི་ད་འོག་ནས་མ་གཞན་དོན་ཡོང་རེད། དེ་ནས་དཔལ་འབར་གདོན་བཟོ་ར། དཔལ་འབར་གདོན་བཟོ་ནས་དེ་གི་ལག་ལེན་དེ་ད་ལྟ་ཡང་འདུག་དེ་གི་ལག་ལེན་དེ་ད་ལྟ་ཡང་དེ་བྱེད་ཀྱི་འདུག་དེ་འདི་དང་མཐུན་པ་རེད། ད་དེ་ལ་གཟབ་གཟབ་བྱེད་དགོས་པ་དེ། དེ་ནས་དཔལ་འབར་དེ་ཆུང་ཆུང་ཟེར་གི་འདུག་ཟེར་ཡ། ནི་རྒྱལ་ཚབ་རིན་པོ་ཆེ་ཧོང་ཀོང་ལ་ཕེབས་ར། ཧོང་ཀོང་ལ་སྔོན་མ་ཕེབས་ཏེ་རིག་པ་རྡོ་རྗེ་དེ་ནད་པ་དེ་ཚོ་ལ། དེ་ནས་ཐུན་བཞི་གི་འདི་དམིགས་རིམ་དེ་ཚོ་གྱིས་གསུངས་བཀའ་གནང་རེད་ཟེར། དེ་ཧོང་ཀོང་འགྲོ། ཧོང་ཀོང་ལ་འགྲོ་དུས་ནད་པ་ཞིག་ས་ལ་སོང་དུས་དེ་གི་ལས་ཀ་ཞབས་ཕྱི་ཟེར་མཁན་དེ་སྒྲུབ་དཔོན་བླ་མ་བསྟན་འཛིན་འགྱུར་མེད་དང་ཁོང་ཉམས་མྱོང་ཞེ་དྲག་ཡོད་ས་མ་རེད། དཔལ་འབར་རིང་ཐུང་ལ་མཐོ་གང་དགོས་ར། དེ་ཁོ་རང་ནང་བྲིས་ཤོག་ར། མཐོ་ཚད་བདུན་ཟེར་ཟིན། མཐོ་གང་ཟེར་དུས་འདི་ར། འདི་བར་ཐག་དེ་ལ་མཐོ་གང་ལབ་རེད། རེད་བ། ཨ་འབྲུག་ཟེར་བཞག་དུས་བོད་པ་གི་མཐོ་གང་ལ་དེ་དགོས་ར་ད། དེ་ཚོ་ཁོ་སྦོམ་ཐག་ཆོད་བཟོས་ཟེར་དུས་དེ་རྫོགས་རོགས་མ་ཟེར་ནོ། འོན་ཀྱང་འོན་ཀྱང་ཅིག་ཚིག་མཚན་ངོ་ཟེར་དུས་རྫོགས་རོགས་མ་ཟེར། ད་དེ་ཉམས་མྱོང་རེད་ད། དེ་ཀྱང་ཆུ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 ང་ཁྲ་བོ་ཁྲ་བོ་ཟེར་མ་གཏོགས་རྫོགས་གི་མི་འདུག་ཟེར་ལེ། གང་ཞེ་ན་ཁོ་རང་དཔེ་ཆ་ནང་ལོགས་དེ་མ་རྫོགས་བར་དུ་མཐོང་ལབ་ར། མ་རྫོགས་བར་དུ་མཐོང་དགོས་ན་དེ་ཟེར་དགོས་རེད་བ། ད་དེ་ཡང་དེ་ཁྲ་སེང་དུ་དགོས་འདུག་ལབ་སོང་། དེ་ཟེར་ད་ལྟ་ཁོང་རྣམ་པས་དེ་ཟེར་འདུག་ད་ལྟ་དེ་ནས་པཎ་ཆེན་ཟེར་གྲྭ་པ་དེ་ཚོས་འདི་འདྲ་ཟེར་དེ་པ་དེ་ཁྱེད་ངས་མཐོང་སོང་རེད་བ། དེ་ཟེར་ད་ཅིག་འདུག་གོ་དེ། ཐུན་བཞི་དམིགས་འཛིན་ལ་ཡང་དེ་ཀརྨ་ཆགས་མེད་ལབ་དེ་རུ། ཐུན་བཞི་དམིགས་འཛིན་ཀརྨ་ཆགས་མེད་རེད་ལེ། དཔལ་འབར་གཙང་མ་མཐོ་ཚད་བདུན་ཟེར་ལ་ལབ་ད་ལེ། ལག་པ་བཟུང་ས་དེ་རྩི་ཁོག་མ་ད། དེ་ནས་ཤིང་དེ་ཉིད་ལ་སྣུམ། སྲིན་བལ་ཟེར། ཤིང་བལ་དཀྲིས། ཤིང་བལ་སྣུམ་བཏིང་། སྣུམ་སྲིན་དེ་ལ་ལབ་ར། སྣུམ་བཟོས་བརྒྱབ་པ་དེ་ལ་དེ་བདུན་ཟེར་ལ། དེ་ནས་དགེ་འདུན་པས་ནི་ཞག་ཁྲ་ཆོས་གོས་ཟེར་ཞིག་ད་དེ་འགྲོ་སྟངས་རེད། ཞག་ཁྲ་དེ་ང་ཚོ་བཀའ་བརྒྱུད་པའི་སྒོམ་བཞག་ར། དེ་གྲྭ་པ་ལས་ཀ་ར། བླ་མའི་ཕྱག་གཉིས་རྡོ་རྗེ་རྩེ་གཅིག་གིས་ཟེར། ཕྱག་གཉིས་དེ་ཨེ་འདྲ་ཚུར་སྦྱར་དེ་ཟེར་དེ་ཨེ་འདྲ་ཟེར་དེ་ནས། གུང་མོ་རེད་བ། གུང་མོ་གཉིས་དེ་ཕར་སྦྱར་ཡ་དེ་རྡོ་རྗེ་རྩེ་གཅིག་པ་ལབ་ར། དེའི་གི་བར་ཐག་དེ་དཔལ་འབར་དེ་བཟུང་། དཔལ་འབར་དེ་ནད་པའི་སྟེང་ལ་འདི་འདྲ་ཞིག་བཟུང་འདུག་གོ་རེད་ད། དེ་ཟེར་དེ་དེ་དད་པ་དང་ད་ནི་འོ་ན་དེ་དེ་ཕན་ཐོགས་ཡོད་རེད་ལབ་དེ་དཔེ་ཟེར། བླ་མའི་ཕྱག་རྒྱ་རྩེ་གཅིག་གིས་ཕྱག་རྒྱའི་དཔལ་འབར་ནད་པའི་སྟེང་དུ་བཟུང་། དེ་ནས་གོང་དུ་མཁའ་འགྲོ་མ་བསྒོམ་དེ་ཟེར། དེའི་གོང་དུ་མ་གཏོང་དུས་དེ་གྲིབ་སེལ་བར་དུ་གཏོང་། གྲིབ་སེལ་བར་དུ་གཏོང་དུས་དེ་ནས་དང་པོ་མཁའ་འགྲོ་ལྗང་མོ་ནི་གཅིག་རེད་ད། ད་དེ་གཅིག་གསོག་དུས་དེ་མ་རྫོགས་བར་དུ་དེ་ཚིག་ཁ་ཤོ་ལོ་ཀ་གཅིག་ཏུ་གསོག་དགོས་རེད་དེ། ནད་པ་ཁོང་མཁའ་འགྲོ་མར་བསྒོམས་ཏེ་དེ་ཡི་འོད་ཀྱིས་ནད་དང་གྲིབ་སོགས་སེལ་སོང་བསམ་བློ་བཏང་ནས་གྲིབ་སེལ་བསྒོམ། མཁའ་འགྲོ་རེ་རེའི་ཤོ་ལོ་ཀ་དེ་ལ་མེ་རི་ཟས་ལ་ཁད་པར་ཡང་ལོང་འདུག་ཡང་བསྐྱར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 ་འདུག་སྟེ། བླ་མ་བསྟན་འཛིན་གྱིས་རྗེས་མ་རྫོགས་རོགས་མ་ཟེར་སེ་ཀ་ཏུ་རྫོགས་དུ་མ་གཡོག་ཤ་ཞིག་ཁོང་དཀའ་ལས་ཤེས་ཡ་འདི་ད་ཉམས་མྱོང་ཡོད་མེད་རེད། མེ་རི་ཟས་ལ་ཁད་པར་ཡང་ལོང་དུ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འདུག་ཟེར། མེ་རི་ཟས་ནི་དེ་ཉིད་སུ་ལ་དོར་མ་ཡོད། དེ་འདྲ་དཔལ་འབར་བདུན་པོ་རིམ་བཞིན་བསགས། གོང་འོག་ཐུན་བཞི་གཞུང་དུ་ཚང་མ་འདོན་ཟེར་ཏེ་གོང་ནས་མར་དེ་ན་བར་དུ་གཏོགས། དེ་བསགས། དེ་བསགས་ཚར་ནས་དཔལ་འབར་ཚང་མ་བསགས་ཚར་དུས་དེ་ནས་འདིའི་མཇུག་ཏུ་མར་ཐུན་གྱི་ཐོག་སྐྱོང་དགོས་པ་རེད། དེ་དང་དུ་མཇུག་ཏུ་དེ་ནས་བཀྲ་ཤིས་བརྗོད། ཁོ་དགེ་རིགས་སྟོང་ཕྲག་བརྒྱད་ཅུ་འདྲ་ལོ་བརྒྱ་འཚོ་ཞིང་འདི་ཅིག་འདུག་རེད་ར། མེ་ཏོག་འཐོར། འདི་ཡི་ལོགས་ཀྱི་མཁའ་འགྲོའི་གྲིབ་སེལ་ཟེར། བླ་མའི་རྣལ་འབྱོར་གྱི་མཁའ་འགྲོའི་གྲིབ་སེལ་རེད། གཞན་དོན་སེལ་དག་རེད། ས་ལེན་ཡེ་ཤེས་སློབ་དཔོན་རྣམས་ཀྱིས་གསུངས་ཟེར་དཔེ་ཆ་ན་བྲིས་བཞག་པ་ཡོད་ས་མ་རེད། དེ་འདྲ་ཡིན་འདུག་ཟེར་ནས་བཤད་ཀྱི་འདུག་ལ་རེད། ཁོ་དབང་སོག་དགུ་པ་དབང་སོག་རྡོ་རྗེ་ཞལ་མཇལ་ཐོབ་ཡོད་ན་མེད་ན། གང་ལྟར་ཞྭ་དམར་དེ་ནི་དབང་སོག་རྡོ་རྗེ་སློབ་མ་ཞྭ་དམར་ཆོས་ཀྱི་དབང་སོག་གི་སློབ་མ་རེད་བ། སྐྱེ་བ་ཆོས་དབྱིངས་རྡོ་རྗེའི་སྐབས་སུ་ཁོང་ཡོད་རེད་ད། དེ་གི་དེ་ལ་རེད། སློབ་དཔོན་རྣམས་ཀྱིས་གསུངས་ཞེས་ཞལ་རྫུན་དུ་བཤད་པ་ཟེར། དངོས་སུ་ཉམས་ལེན་སྐབས་སུ་ཡོད་མ་རེད། གཞན་དོན་ཟེར་བའི་གནས་སྐབས་སུ་ལ་རེད། དེ་ལག་ལེན་ཐེབས་ན་ཆེས་ལེགས་པ་དེ། ལེགས་པའི་རྒྱུ་མཚན་དེ། ཆགས་མེད་རི་ཆོས་ལས། དཔེར་ན་ནོར་བུ་སྣ་ཚོགས་མདོག་ཟེར། ནོར་བུ་སྣ་ཚོགས་མདོག་ཟེར། སྣ་ཚོགས་མདོག་འགྱུར་ཡག་ཡོད་ཟེར་ར། དེ་ཡིན་ན་གང་ཡག་ཁ་དོག་འགྱུར་ཟེར་དུས་ང་ཚོ་ཤེལ་དེ་ཚོ་ཡང་ག་བ་དམར་པོ་དེ་ནས་བཞག་ན་ཤེལ་དམར་པོ་ཆགས་འགྲོ། སྔོན་པོ་དེ་ནས་བཞག་ན་སྔོན་པོ་ཆགས་འགྲོ། དེ་རེད། ཁ་དོག་འགྱུར། དེ་བཞིན་དཔལ་ལྡན་བླ་མ་ཡང་། གང་མོས་ལྷ་ཡི་སྐུར་བསྒོམས་པས་ཟེར། ག་རེ་ཡིན་ན་དགོས་འདོད་ཀུན་འབྱུང་ཆགས་འགྲོ་ར། གང་བསྒོམ་དེ་ཡི་བྱིན་རླབས་འཇུག་ཡིད་བཞིན་ནོར་བུ་རིན་པོ་ཆེ། དེ་ལ་རྣམ་རྟོག་མི་མངའ་ཡང་། རྒྱལ་མཚན་རྩེ་ལྟར་གསོལ་བཏབ་ནས། ཟས་གོས་རིན་ཆེན་ཆར་པ་འབེབས། དེ་བཞིན་དུ་བླ་མ་རིན་པོ་ཆེ་ལ་ཡང་མོས་གུས་རྒྱལ་མཚན་རྩེར་སོན་ནས་མོས་གུས་དྲག་པོས་གསོལ་བ་བཏབ་ན་མཆོག་ཐུན་མོང་གི་དངོས་གྲུབ་ཆར་བཞིན་དུ་འབབ་པར་འགྱུར་བ་རེད། ཞེས་པ་ཉིད་ཡིན་པའི་ཕྱིར་རོ། ད་དེ་ཟེར་ཐུབ་ན་ཡག་པོ་ཡོད་པ་དེ་དེ་གཞན་དོན་གྱི་གྲུབ་ཚད་དེ་རེད། དེ་ད་དེ་ནས་གསུམ་པ་གནད་འགག་འདུས་པ། ད་འདི་ཆོས་དྲུག་སྦྱར་ས་དེ་རེད། ཤོ་ལོ་ཀ་གཅིག་ཡོད། ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་ཨཱཿ། འོད་ཟེར་འགྱེད་པའི་རྡོ་རྗེ་དགའ་བ་ཧཱུྃ། ཕོ་ཉ་འབར་བ་དབྱངས་ཅན་ནུས་པ་ཧཱུྃ། དྲི་མ་སེལ་བ་ཕྲིན་ལས་དྲག་པོ། མགོ་མཇུག་ཏུ་འདོར་སོང་མ་སོང་། ཅིག་དེ་འདྲ་ཤོ་ལོ་ཀ་འདུག་ཡ་ཡོད། ད་འདི་ལ་སྦྱར་ཤོག་རེད། དགུ་པ་དབང་སོག་རྡོ་རྗེ་གི་ཆོས་དྲུག་ཏུ་སྦྱར་ཤོག་རེད་ལབ་པ་དེ་སྦྱར་ས་དེ་ག་རང་སྦྱར་ཤོག་རེད། ད་དངོས་གནས་ཐད་ཀར་གི་གོ་བ་དེ་ཁོ་ད་ནི་རླུང་བུམ་ཅན་སྒོམ་ཡ་དེ་རེད་ད། ཀམ་ཚང་རྣམ་གསུམ་གི་དེ་ནི་གདམས་ངག་མང་ཆེ་བ་ལ་བསྐྱེད་རྫོགས་ཚང་མ་མཉམ་དུ་ཉམས་སུ་ལེན་ཡ་ཞིག་གདའ། ཁ་སང་དེ་ནི་སྐུ་གསུམ་ངོ་སྤྲོད་དེ་ལ་ཡང་རླུང་བཟུང་ཡག་དང་གཏུམ་མོ་སྒོམ་ཡག་དང་ཕྱག་ཆེན་གྱི་དངོས་གནས་ཁོ་རང་ཕྱག་ཆེན་རེད་དེ། དེའི་ཞོར་ལ་འཕྲུལ་འཁོར་དུ་བཅས་པ་ཆ་ཚང་འདུག་འདི་དེ་སྲིད་བཞག་པ་དང་འདི་ལ་དེ་ག་འདྲ་སྲིད་འདུག་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཕྱག་ཆེན། དེ་ནས་མཚན་བཅས་ཀྱི་རྫོགས་རིམ། མཚན་བཅས་ཀྱི་རྫོགས་རིམ་ནི་གཙོ་བོ་རླུང་ལ་སྦྱར་རྒྱུ་རེད་ད་དེ། དེ་འདྲ་ཞིག་སྒོམ་བཞག་པ་ཞིག་ཡོད། ད་དེ་བཤད་ནས་གནད་འགག་འདུས་པ་རླུང་གི་སྦྱོར་བ་ཟེར། གནད་འགག་ཚང་མ་འདི་ནས་ཚང་འདུག་ཟེར། འདི་གནད་འགག་འདུས་པ་རླུང་གི་སྦྱོར་བ་ཟེར་དེ་དེ་ངས་བྲིས་རེད་དེ། ཡིན་ནའི་འདི་ཚིག་དེ་ངའི་ཚིག་མ་རེད་ལ། དེ་ནས་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཀྱི་ཐུན་བཞི་དེ་ནས་འགག་འདུས་རྩ་ཚང་ནང་ནས་འདི་བྲིས་ཏེ་གནད་འགག་སྦྱོར་བ་རླུང་གི་འདུས་པ་རླུང་གི་སྦྱོར་བ་ཡིན་ལ། དེ་ངས་ད་ག་རང་ཚུར་ཁོ་རང་བྲིས་རེད་ཁོ། སྦྱོར་བ་ནི་དབུ་མ་ལས་འཇུག་པ་ལས། ད་ལྟ་ང་ཚོ་བསམ་བློ་བཏང་དགོས་རེད། ད་ལྟ་གནས་སྐབས་སུ་ལ་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་ཟེར། ད་ལྟ་ང་ཚོ་རང་དབང་ཡོད་རེད། ཧ་ལས་ཡ་རེད་འདུག་རེད་བ། དངོས་གནས་དྲང་ནས་དེ་ནས་དུད་འགྲོ་དེ་ཚོ་ལ་རང་དབང་མེད། ད་ལྟ་ང་ཚོ་སྒར་ཆེན་ཧོ་སོ་ལ་སྲུང་སྐྱོབ་ཟེར་མཁན་ཁྱི་ཁ་ཤས་ཤོར་རེད། དེ་ཡང་ཡར་ཀྱོག་ཀྱོག་ཤོར་རེད། མི་དེ་འདྲ་ཀྱོག་ནས་སྒྲ་སྒྱུར་ག་འདྲ་ཡོང་གི་རེད་ར། ཁྱི་ཀྱོག་ཀྱོག་ཏུ་སྐད་དེ་རྒྱག་བསྡད་འདུག་ག་དེ། ང་ཚོ་དེ་ནས་ཐོན་ཚུལ་བ་འདི་ད་ལྟ་ཆ་རྐྱེན་ཆ་ཚང་ཡོད་རེད། དངོས་གནས་སོ་སོའི་གི་བློ་གི་ཅིག་ཀྱོག་ཅིག་ཟིན་ཐོབ་ན་དགེ་བ་སྒྲུབ་པ་གི་མཐུན་རྐྱེན་ཆ་ཚང་ཡོད་རེད། བསྡད་ས་ནས་ད་བཟང་ངན་མ་གཏོགས་པ་འདུག་ཟ་ཡག་ནི་དཀོན་མཆོག་མཁྱེན་ཅིག་ཡག་ཐག་ཆོད་ནས། དེ་ང་ཁ་ནི་ལོ་གསར་ཁྱོན་ནས་ཧ་གོ་མ་སོང་། ད་ལོའི་ལོ་གསར་དེ། མ་གཞི་ནམ་རྒྱུན་ཧ་གོ་མེད་གོ། ད་ལྟ་གོ་མེད། གང་ཡིན་ཟེར་དུས་ཁོ་རང་ཚོ་གཉེར་པ་དེ་ཚོ་བྲིས་ནས་ནི་ཁ་ལག་མང་ཉུང་འོ་རྒྱུ་རེད་མ་གཏོགས་ནམ་རྒྱུན་ཁ་ལག་ཡག་ཐག་ཆོད་ནས་ལོ་གསར་ལ་ཡང་ཁ་ལག་གཅིག་པ་ལ་མཐོང་ནས་ཁོ་ད་ག་ད་ཁ་ལག་ཟ་ཡག་ཤེས་རེད། ད་གཞན་ན་ཅང་བྱས་མེད། དེ་འདྲ་རྐྱང་རྐྱང་དེ་ནི་ཟ་རེད། དེ་གོས་ནི་ཞེ་དྲག་ཅག་དགོས་མི་འདུག་རྡོ་རྗེ་གདན་གྱི་ངོ་ཚ་རེད་མ་གཏོགས་ངོ་མ་ཚ་ན་མ་རང་མ་འགྲོ་ཀྱང་ན་འགྲིག་གི་འདུག་དེ་མ་གཏོགས་གྲང་མོ་ལ་དཀའ་ལས་ག་འདྲ་ཡོད་རེད། ཨོ་དེ་དེ་སྒོམ་རྒྱག་ས་ནི་ད་ལྟ་བཤད་ཡ་དེ་རེད། དེ་ཐུང་པོ་གནད་དོ་ར་སྟོན་ནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། ད་ལྟ་གནས་སྐབས་སུ་ལ་རང་ཉིད་ངན་སོང་ལ་མི་གཏོང་བ་རང་གིས་འཛིན་པར་མི་བྱེད་ན་ལ། སང་ཉིན་རྗེས་མ་ངན་སོང་ལ་གཅིག་སྐྱེས་ཚར་ན་གཡང་སར་ལྷུང་བའི་གཞན་དབང་གིས་དེའི་གནས་སྐབས་སུ་ལ་རང་དབང་དཀའ་བ་རེད། ང་ཚོས་མཐོང་བསྡད་ཡག་གི་དུད་འགྲོ་དེ་ངན་སོང་སོང་ནས་དྲག་ཤོས་རེད། ཁོ་ཚོ་ལ་ག་འདྲ་བྱེད་ཀྱི་འདུག་ཅིག་ལྟོས་དང་རང་ག་འདྲ་བྱས་རེད། ངས་ལྟ་ཤོག་ནི་དཔེ་རྒྱག་ཡོད། ཁོ་འདྲིས་འགྲོ་ཅི་བྱས་དུས་ད་དུང་སྐྱག་རྫུན་ཤོད་ཧ་ལ་དེ་ནས་འགྲོ་དགོས་རེད་ཁོ་དེ། རེད་བ། ང་ཚོ་དེ་རེད། དེ་ནས་གཡག་དེ་ཚོ་གི་དེ་ནས་ཁ་བཀར་དུས་མ་ཆག་དུས་ད་དུང་བཀར་ནས་དེ་བྱེད་འདུག་ད། བྱེད་དེ་ད་ཡ་ད་ང་ཚོ་ད་སྔ་གཉིས་ནང་ནས་མཐོང་འདུག་སོ་སོ་ག་ཟེར་རེད། དུད་འགྲོ་དེ་དེ་འདྲ་དེ་འདྲ་ཆགས་དགོས་ར། ད་ཡ་ད་ད་འགྲོ་དགོས་ར་དེ། དེ་ནང་བ་གཞན་དབང་འཇུག་གྱུར་པ་དེ་ལས་སྲིད་ནས་གང་གིས་ལྷུང་བ་དེ་ནས་ཡར་ལེན་མཁན་གཅིག་ག་ཡོད་མ་རེད་ལ། ལེན་ཐུབ་མཁན་གཅིག་ག་ཡོད་མ་རེད། སུ་གཅིག་གིས་ལེན་ཐུབ་མ་རེད། བླ་མས་བླ་མས་ལེན་ཐུབ་མ་རེད། གཅིག་གིས་སྲིད་ཐུབ་མ་རེད། དེ་རེད། འོ་ཡ་ཤི། དེ་ནས་འཁོར་བ་ལ་ངེས་འབྱུང་གི་བསམ་པ་ཟེར། ངེས་འབྱུང་གི་བསམ་པ། ནག་ཅན་བཙོན་དོང་ནས་འདོན་པ་དང་། བཙོན་ར་ནས་འབྱུང་འདོད་པ་ལྟ་བུ་ལ་རེད། བཙོན་ཁང་ནང་བཅུག་བཞག་དུས་དེ་ག་དུས་བྲོས་ཐུབ་བསམ། ཁ་ཤས་ཀྱིས་དེ་ནས་ཁོ་ཚོ་གློག་བརྙན་འདྲ་ཅིག་འཁྲབ་པ་དང་། ས་བརྐོ་དོང་འོག་ནས་དོང་བྲུས་ནས་དེ་བྲོས་འགྲོ་ས་འདྲ་ཅིག་གཏོང་དང་། དེ་ནང་བཞིན་ཟེར་ན་ང་ཚོ་ཐར་འདོད་ཀྱི་བློ་དང་མགོ་བོ་རེད། དཀོན་མཆོག་གི་ཡོན་ཏན་ལ་མོས་གུས་ཅན་དེ་སྐོམ་ནད་ཅན་ཆུ་ལ་ཟེར་བའི་ཁ་སྐོམ་དུས་ཆུ་འཐུང་འདུག་གྲང་མོ་བྱེད་ཀྱི་ར། དེ་ནང་བཞིན་སྐོམ་ནད་ཅན་ཆུ་ལ་གདུང་བ་ལྟ་བུ་དྲག་ཏུ་སྐྱེས་པ་ན་ལ་རེད། དེ་རེད། དྲག་ཏུ་སྐྱེས་པ་ན་ཟེར། ད་འདི་ན་དེ་ནས་ག་རེ་སྦྱར་ཤོག་རེད་ཟེར་དུས། དབང་ལེན་ཞིག་སྦྱར་ཤོག་རེད། དབང་ལེན་གྱི་དམིགས་པ་ཞིག་སྦྱར་ཤོག་རེད། ད་འདིའི་གི་དབང་ལེན་གྱི་དམིགས་པ་དེ་དེ་ནས་ཞྭ་དམར་དཀོན་མཆོག་ཡན་ལག་གི་ཐུན་བཞི་ཁྲིད་ཡིག་ཉུང་ཉུང་ཤོག་རེད། དེའི་ནང་ལོགས་ལ་ཡོད་རེད། དབང་ལེན་གྱི་དམིགས་པ་དེ། དེ་མ་གཏོགས་པ་ཐུན་བཞི་ཁྲིད་ཡིག་གང་གཅིག་ལ་ཡང་ཡོད་མ་རེད་ད། གང་ཡིན་ནས་ཧ་མ་གོ། འདི་གི་དབང་ལེན་དེ་སྤྱིར་བཏང་ཟེར་ན་དབང་ལེན་དེ་ཡོང་ནི་ཡག་པོ་ཡོད་རེད་བ། དེ་རེད། ད་ཞྭ་དམར་གི་དེ་ཁྲིད་ཡིག་དེ་ནང་ལོགས་ལ་དབང་ལེན་དགོས་རེད་ཟེར་བ་མ་གཏོགས། དབང་ལེན་འདི་འདྲ་བྱེད་དགོས་རེད་ཟེར་བ་མ་གཏོགས། ག་བ་ལ་སྦྱར་མིན་དེ་ཁྱོན་ནས་ཡོད་མ་རེད། ད་མཐོ་ལ་སྦྱར་ར་དམའ་ལ་སྦྱར་ར་ཡོད་མ་རེད། དེ་རེད། ད་དེ་མེད་དུས་དེ་ནས་ངས་འདི་ན་བཞག་པ་རེད། དེ་བཞག་ཡག་དེ་ངས་བཞག་པ་རེད་རེད་བ། གང་ཟེར་ནས་བཞག་རེད་ཟེར་དུས། འདི་ནས་མར་སོང་ན་དེ་ནས་དབང་ཞུ་ས་ཡོད་མ་རེད། ཚང་མ་བསྡུས་འགྲོ་གི་རེད། དབང་ཞུ་ས་ཡོད་མ་རེད་རེད་བ། འདིའི་གོང་དེ་ཉིད་ལ་ནས་དེ་ནས་ཏག་ཏག་ཤེས་སྟབས་བདེ་བོ་ཤེས་ཡོད་མ་རེད། དེ་དེ་མཚམས་ཤུལ་འདི་ནས་མཐོང་སོང་། དེ་དེ་དེ་ངས་འདི་ན་བཞག་པ་རེད། ད་དེ་འགྲིག་ཡག་དེ་ངས་འགྲིག་པ་རེད། འདི་ཚིག་དེ་ཚོ་ཞྭ་དམར་དཀོན་མཆོག་ཡན་ལག་གི་ཚིག་རེད། དབང་ལེན་སྟངས་དེ་འདི་རིགས་ཤིག་ལབ་ད་ལེ། ཅེས་པ་ན་བླ་མ་དང་མཁའ་འགྲོ་མཐའ་དག་ལབ་རེད། བླ་མ་དེ་མི་བསྐྱོད་རྡོ་རྗེ་སྒོམ་རྒྱུ་རེད། མཁའ་འགྲོ་མཐའ་དག་དེ་ཡ་བོ་དེ་མཁའ་འགྲོ་མ་བརྒྱད་ཡོད་རེད། གཅིག་དེ་ནས་གཙོ་ལྷ་ཕག་མོ་ཞིག་སྒོམ་རྒྱུ་རེད། དེ་ནས་མཁའ་འགྲོ་མ་བདུན་གྱིས་མི་བསྐྱོད་རྡོ་རྗེ་བསྐོར་དུ་ཡོད་ར། བརྒྱད་ཡོད་ར། དེ་ཐ་ཕ་པ་ཚོ་ལྷ་དགུ་དང་། བླ་མ་མཐའ་དག་གི་ཐུགས་ཀ་ནས་ཡེ་ཤེས་ཀྱི་བདུད་རྩི་ཆར་ལྟར་བབས་ཟེར། དེ་ནས་མར་བབས། རང་གི་སྤྱི་བོའི་བུ་ག་ནས་ཆུ་རྒྱུན་གྱི་རྣམ་པར་ཞུགས་ཟེར། འདི་ཆུ་རང་ཟེར་གི་ད་ལེ། དེ་ག་རང་བདུད་རྩི་འདྲ་བོ་ཁ་དོག་གཞན་དག་བསམ་བློ་བཏང་གི་མ་ད་ལེ། དེ་ནས་མར་ཞུགས། ད་འདི་བདུད་རྩི་འབེབས་སྦྱོང་རེད་ད་ལེ་གཙོ་བོ། དེ་ལྟ་བུ་དེ་ནས་རྣམ་པར་ཞུགས། དེ་ནས་སྨིན་མཚམས་ཡན་ཆད་གང་ཟེར། སྨིན་མཚམས་ཟེར་དུས་འདི་ལ་ལབ་རེད། རྫི་མ། འདི་ལ་དེ་ནི་སྨིན་མ་ལབ་ར། སྨིན་མ་གཉིས་བར་དང་འདི་ལ་རྫི་མ་ལབ་རེད། མིག་གི་ཁ་ནས་ཅི་དེ་ལ་རྫི་མ་ལབ་རེད། འདི་གི་བར་དག་རུས་པ་སྟེང་བཅད་བསྡད་པ་དེ་ལ་སྨིན་མ་ལབ། དེའི་བར་དག་དེ་སྨིན་མཚམས་ལབ་རེད། དེའི་གི་སྨིན་མཚམས་རེད། ད་ལ་སྨིན་མཚམས་ཡན་ཆད་གང་བས་ན་ཐོག་མེད་ནས་བསགས་པའི་ལུས་ཀྱི་སྒྲིབ་པ་དག། ད་འདི་དབང་གི་འགྲོ་སྟངས་རེད། ང་ཚོའི་བུམ་དབང་དེ་ཚོ་གི་འགྲོ་སྟངས་རེད། ཧོ་ཡ་ལུས་ཀྱི་སྒྲིབ་པ་དག། དེ་ནས་རང་བླ་མ་གི་དང་མཁའ་འགྲོ་དེ་ཚོའི་སྐུ་ཡི་བྱིན་རླབས་ཞུགས། སྐུ་རྡོ་རྗེ་སྐད་ཅིག་ལ་ཐོབ་ནུས་པ་སྐལ་ལྡན་དུ་གྱུར་སོང་བསམ་བློ་བཏང་། དེ་ད་རིམ་པ་བཞིན་དུ་ཆུ་རྒྱུན་གྱི་མགྲིན་པ་ཡན་ཆད་ཟེར་དུས་སྐད་རེད་བ། དེ་གང་བས་ཐོག་མེད་ནས་བསགས་པའི་ངག་གི་སྒྲིབ་པ་དག། གསུང་གི་བྱིན་རླབས་ཞུགས། གསུང་རྡོ་རྗེ་སྐད་ཅིག་ཏུ་ཟེར་དུས་ང་ཚོའི་དེ་ནས་ལུས་ངག་ཡིད་གསུམ་མ་འདྲ་བ་དག་པོ་རང་བཞིན་དུ་འགྱུར་དགོས་ར། དེ་གི་རྡོ་རྗེ་ཞེས་པའི་ཐ་སྙད་བཏགས་རེད། སྐད་ཅིག་ལ་ཐོབ་ནུས་པའི་སྐལ་ལྡན་དུ་གྱུར། དེ་ནས་ཆུ་རྒྱུན་གྱི་སྙིང་ག་ཡན་གང་བས་ཐོག་མེད་ནས་བསགས་པའི་ཡིད་ཀྱི་སྒྲིབ་པ་དག། ཐུགས་ཀྱི་བྱིན་རླབས་ཞུགས། ཐུགས་རྡོ་རྗེ་སྐད་ཅིག་ལ་ཐོབ་ནུས་པའི་སྐལ་ལྡན་དུ་གྱུར་སོང་བསམ་བློ་བཏང་། དེ་ནས་ཆུ་རྒྱུན་གྱི་ལྟེ་བ་སོགས་ལུས་ཐམས་ཅད་ཟེར། ད་གཙོ་བོ་ལྟེ་བ་ཟེར། དེ་ནས་ལུས་ཡོངས་རྫོགས་གང་། དེ་མེར་གྱིས་གང་བས་འདི་སྒོ་གསུམ་གྱི་སྒྲིབ་པ་བག་ཆགས་དང་བཅས་པ་ཚང་མ་དག། ཡེ་ཤེས་ཀྱི་བྱིན་རླབས་ཞུགས། ཞུགས་ནས་དེ་ནས་ཡེ་ཤེས་རྡོ་རྗེ་སྐད་ཅིག་ལ་ཐོབ་ནུས་པའི་སྐལ་ལྡན་དུ་གྱུར་བྱུང་བསམ་བློ་བཏང་། ད་དེ་འདྲ་ཞིག་བསམ་བློ་བཏང་དགོས་རེད་དེ། ད་འདི་དེ་ནས་དབང་ལེན་དེ་བླ་མ་རྣལ་འབྱོར་ཆ་ཚང་ལ་ཡོད་རེད། འདི་སྒོམ་ཐུབ་ན་དཔེ་ཡག་པོ་རེད། རེད་བ། དེ་གི་ཞྭ་དམར་དཀོན་མཆོག་ཡན་ལག་དེ་ནང་ལོགས་ལ་ད་ངས་དེ་ན་བཞག། ད་གལ་སྲིད་སྒོམ་མ་ཐུབ་ན་མ་སྐྱོན་པ་ཡིན་ས་རེད། གང་ཡིན་ཟེར་དུས་གཞན་དག་ཐུན་བཞིའི་ཁྲིད་ཡིག་གང་གི་ནང་ལོགས་ལ་མི་འདུག་ཤེས། གང་གཅིག་ལ་ཡང་མི་འདུག་འདི་དབང་ལེན་དེ། ཨོ་དེ་འདྲ་ཟེར་རེད། ད་ངས་འདི་མཐའ་ལ་བཞག་རེད། དེ་ནས་མར་བསྡུས་འགྲོ་གི་རེད་ལ། དེ་ལེན་ས་མེད་པ་ཆགས་འགྲོ་གི་རེད་ལབ་པ། ད་དེ་འདི་རེད། ཨ་ཡ་དེ་ཆོག་ཅེ། མཁའ་འགྲོ་མ་བདུན་པོ་ཡང་ལ་རེད། མཁའ་འགྲོ་མ་བདུན་པོ་ཀརྨ་པ་ལ་བསྐོར་ནས་བསྡད་དུས་དེའི་འོག་ཏུ་འདི་བཞུགས་བསྡད་པའི་བཙུན་མོ་དམར་མོ་ལ་མར་ཐིམ་འགྲོ་དགོས་ད། དེ་ང་ཚོས་ཐིམ་སོང་བ་ནང་བཞིན་ཟེར། དེ་ནས་ད་དབང་ཞུ་ས་མེད་པ་ཆགས་འགྲོ་གི་རེད་ལབ་པ་དེ་རེད། ད་འདི་འགྲོ་གཙོ་བོ་མདུན་བསྐྱེད་འགྲོ་གི་དེ་ར། གཙོ་བོ་དམར་པོ་ཡང་བཙུན་མོ་དམར་མོ་ལ་དེ། བཙུན་མོ་འོད་དུ་ཞུ་ལ་རེད། བཙུན་མོ་དམར་མོ་དེ་ཡང་འོད་དུ་ཞུ་རེད་ད་ལེ། མར་ལ་འོད་ཉི་འོད་ཕོག་པ་ནང་བཞིན་ཟེར་འོད་དུ་ཞུ། དེ་ང་རང་ལ་ཐིམ། དེ་བར་ད་ལྟ་གི་བར་དུ་ཡིན་ཆོག་ལ། དེ་ནི་རང་ཉིད་ཐ་མལ་པ་རེད། གང་གཅིག་ལ་སྒོམ་ཡོད་མ་རེད། རང་གི་སྤྱི་གཙུག་དེ་ཉིད་ལ་མཁའ་འགྲོ་མ་སྒོམ། དེའི་གོང་དུ་མི་བསྐྱོད་རྡོ་རྗེ་སྒོམ། དེ་ལ་མཁའ་འགྲོ་མ་བདུན་གྱིས་བསྐོར་ནས་བཞུགས་བསྡད་པ་ད་ལྟ་ཅིག་སྒོམ་དུ་ར། ད་འདི་ནས་བཟུང་སྟེ་མདུན་བསྐྱེད་བསྡུས་ནས་བདག་བསྐྱེད་ལ་སླེབས་འགྲོ་གི་རེད། དེ་འདི་ལ་མ་ཡོང་དགུ་ཡོང་ཚང་མ་ཡོད་རེད། ལམ་ནས་མ་ཡོང་དགུ་ཡོང་ཚང་མ་ཡོད་རེད། དེ་ཡིན་དུས་བཙུན་མོ་འོད་དུ་ཞུ་ནས་རང་ལ་ཐིམ་པས་རང་ལུས་ཐ་མལ་པ་ལ་གནས་གྱུར་ཏེ་ཟེར། ད་ལྟ་དེ་ནས་གནས་གྱུར་ནས་དེ་འགྱུར་འགྲོ་རོ། འདི་དང་ད་ལྟ་གཅིག་ཏུ། ཁྱོད་ཚོ་ཡིད་བཞིན་ནོར་བུ་གི་ཁ་ཚང་དེ་ནས་སྒྲོལ་མ་མཎྜལ་ཆོག་ཞིག་བཏང་སོང་བ། ཆོག་མཎྜལ་དེ་བཏང་སོང་། དེ་ལ་དེ་ནས་ཡིད་བཞིན་ནོར་བུ་གི་དེ་ནས་ལུང་ཞིག་དྲངས་འདུག་ལུང་དྲངས་ཡག་དེ་ཞྭ་དམར་མཁའ་སྤྱོད་དབང་པོ་རེད་བ། རྟོགས་ལྡན་མཁའ་སྤྱོད་དབང་པོ་དེ་ལུང་ཞིག་དྲངས་འདུག་དེའི་ལུང་དེ་དང་འདི་གཉིས་གཅིག་པ་གཅིག་རྐྱང་རེད་འདུག་གོ། ཡིན་ནའི་འོག་དེ་ནས་ཡིད་བཞིན་ནོར་བུ་མར་བྲིས་འདུག་ཁྱད་མཚར་ཞེ་པོ་ཞིག་བྲིས་འདུག་ཡིད་བཞིན་ནོར་བུ་བྲིས་ཡིན་ན་གཞན་དག་གི་དེ་བཞག་ཡིན་ཧ་གོ་མ་སོང་། ངས་ཁོང་ལ་ཞུས་ཡིན། དེ་ཁྱད་མཚར་ཞིག་ཆགས་འདུག་ཟེར། ཡག་གི་གོང་ནས་དྲངས་ཡག་གི་ལུང་དེ་དང་འོག་ནས་བྲིས་ཡག་གཉིས་དེ་ཏོག་ཙམ་མ་འདྲ་འདྲ་ཆགས་བསྡད་དེ་འདུག་ཞུས་ཡིན། རྗེས་མ་གང་ཆགས་ཡོད་མེད་ཧ་གོ་མ་སོང་། ཁོང་རེ་གཏན་འབེབས་ཚར་འདུག་ང་ལ་བཏང་དགོས་ནས། ཨ་དེ་རེད། འདི་གཉིས་འགྲོ་སྟངས་གཅིག་པ་བྱས། གང་ཡིན་ཟེར་ན་ནམ་རྒྱུན་འདྲ་པོ་ཡིན་ན་ང་ཚོ་སྟོང་པ་ལ་སྒོམ། སྟོང་པ་དེ་བདག་བསྐྱེད་ལ་སྒོམ་བསྡད་ཀྱི་ཡོད། ཏོ་སོ་བ་བ་འདོང་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་གི་སེམས་ཉིད་ཧྲཱིཿ་ཆེག་ཚུལ་ནི་དུ་ཕག་མོ་ལ་དེ་འདྲ་སྒོམ་འདུག་གོ། འདི་དེ་རེད་མི་གདའ། འདི་ནི་དེ་ནས་ཆང་སྨྱོ་བ་དང་གཅིག་པ་གཅིག་རྐྱང་རེད་ད། ཆང་སྨྱོ་དུས་དེ་ལ་ང་ཚོས་དེ་ནས་ཕབ་ཧེ་ན་ཟེར་ནས་རྩི་ཞིག་གཏོང་དགོས་ར། དེ་ནས་ཞོ་སྨྱོ་བའི་གནས་སྐབས་སུ་ལ་ང་ཚོས་དེ་ལ་རི་རྩི་ལབ་རེད། ཞོ་ཞིག་བླུག་དགོས་ར། འོ་མ་ན་དེ་འགྱུར་དགོས་ར། འདི་གཅིག་པ་གཅིག་རྐྱང་དེ་འདྲ་རེད་ད། ཁ་སང་དེ་སང་ཉིན་དེ་སྒྲོལ་མ་འདོན་ཡག་དེ་དམིགས་རིམ་དེ་འདྲ་རེད་འདུག་སྒྲོལ་མ་དཀར་མོ་ལ་ལྗང་ཁུ་སྤྱན་འདྲེན་ཟེར་ཡོང་། དཀར་མོ་ལ་ཐིམ་དུས་དཀར་མོ་དམར་མོ་དང་ལྗང་ཁུ་ལ་འགྱུར་འགྲོ་ཡག་རེད། དེ་ནས་ཡི་གེ་འདུག་ཚིག་གི་ཁྱད་མཚར་ཞིག་བྲིས་ནས་དེ་འདྲ་ཞིག་དེ། དེ་འདི་དཀར་གཙང་རྣམ་གཙང་གི་ཡང་ཁོ་རང་མན་ངག་གནད་གཅིག་པ་རེད་དོ། དེ་ཁོ་ཚོ་ལ་ཏན་ཏན་བྱེད་དགོས་ས་རེད། ཏན་ཏན་བྱེད་དགོས་ས་རེད། བྱེད་དགོས་ས་ཟེར་ཡ་དེ་གང་མེད། ང་རང་བསམ་བློ་གཏོང་སྟངས་ཡིན། ང་ནང་བཞིན་དཔེ་ཐོག་འགྲོ་སྟངས་རེད་མི་འདུག་ཁོ་ཚོ། དེ་ཏན་ཏན་བླ་མ་བརྒྱུད་པ་གི་དེ་ལ་གདམས་ངག་གི་ཁོ་ཚོ་ལ་འདུག་གང་ཡིན་ཟེར་དུས་ད་ལྟ་མི་བསྐྱོད་རྡོ་མ་རེད་ད། རིག་པ་རྡོ་རྗེ་གི་བླ་མའི་རྣལ་འབྱོར་ཞིག་ཡོད་བ། བླ་མའི་རྣལ་འབྱོར་སྐུ་བཞི་མྱུ་གུ་སྐྱེད་བྱེད་ཟེར་བ་ཡིན། དེ་ནས་ང་ཚོས་འདྲ་མི་འདྲ་བཟོས་ནས་དེ་ནས་དགའ་ལྡན་ཕོ་གསར་ལ་ཏོག་ནད་ཀྱི་སྐབས་སུ་གཏོང་རེད། དེ་གཏོང་པའི་གནས་སྐབས་སུ་ལ་ངས་མཁའ་ཁྱབ་རྡོ་རྗེ་གི་དེ་ནས་བླ་མའི་རྣལ་འབྱོར་དེ་ཚོ་དང་། བློ་གྲོས་མཐའ་ཡས་ཀྱི་མི་ལུས་བླ་མའི་རྣལ་འབྱོར་དེ་ཚོ་མང་པོ་ཞིག་ལ་བལྟས་ཡོད་རེད་བ། བལྟས་དུས་ཁོ་ཚོ་ཚིག་དེ་ལོགས་ཀ་རེད། འབྲུ་དེ་ལོགས་ཀ་རེད་མ་གཏོགས་གཅིག་པ་གཅིག་རྐྱང་། ཆུ་ནང་ཆུ་ལོག་རྒྱས་བསྡུས་རེད་མ་གཏོགས་གཅིག་པ་གཅིག་རྐྱང་འདུག་ང་གང་དྲན་ཟེར་དུས་ཨོ་དཀར་གཙང་རྣམ་གཙང་ལ་བླ་མའི་རྣལ་འབྱོར་དེ་ཉིད་ལ་མན་ངག་གི་ཞར་བྱུང་ཞིག་ཡོད་རེད་ག་བསམ་སོང་། དེ་མ་གཏོགས་ཁོ་ཚོ་མི་ལོགས་ཀ་རེད། གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད་བ། གཅིག་པ་གཅིག་རྐྱང་འདུག་འདི་ཡང་དེ་གཅིག་པ་གཅིག་རྐྱང་རེད་ལ། ད་ལྟ་ཁ་སང་དེ་སྒྲོལ་མ་དེ་ད་སང་ཉིན་གཞི་ནས་འདོན་དགོས་ར། ང་ཚོ་དེ་ནང་ན་དེ་ཡིག་ཆུང་དེ་ད་འདི་གཉིས་ནི་གཅིག་པ་གཅིག་རྐྱང་རེད་འདུག་གཅིག་དེ་ང་རང་གི་ལྷ་ཞིག་སྒོམ་གི་དེ་ལ་འགྱུར་རེད། འདི་ད་ང་རང་འགྱུར་འགྲོ་གི་རེད་བ། དེ་མ་ཐེམ་གོ་ད་དེ་འགྱུར་ཡག་དེ་ཉིད་དེ་འདྲ་ཞིག་རེད་འདུག་འདི་ཚོ་གནད་འགག་ཞིག་ཅིག་ཡོད་འདུག་དཀར་གཙང་རྣམ་གཙང་གི་མན་ངག་རེད་འདུག་དེ་རེད་འདུག་གཙོ་མོ་དམར་དུ་འོད་དུ་ཞུ་ནས་རང་ལ་ཐིམ། རང་ལུས་ཐ་མལ་པ་འདི་གནས་གྱུར་ཏེ་ད་འགྱུར་བ་ཐོབ། དེ་ནས་གྱུར་གྱུར་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་རྡོ་རྗེ་ཕག་མོ། ད་ཕག་མོ་རང་རེད། འདི་དེ་ཡབ་བཀའ་དང་ཡུམ་བཀའ་གཉིས་ནང་ནས་དཀར་གཙང་རྣམ་གཙང་བསྐྱེད་རིམ་ལྷན་ཅིག་སྐྱེས་མ་ཡུམ་བཀའ་གཙོ་བོ་ཡིན་དུས་དེ་ཡུམ་གཙོ་བོ་རེད་ད། དེ་སྐུ་མདོག་དམར་མོ་ཕ་ཞལ་མེད་པ་ལ་ཞལ་གཅིག་ཅན་དེ་རེད་ད། དེ་ནང་དེ་ནས་ཨམ་གཙིགས་བསྡམས་བསྡད་མཁན་ད། འདི་སི་དཀར་གཙང་རྣམ་གཙང་ཨམ་གཙིགས་བསྡམས་བསྡད་མཁན་དེ་རེད་ལེ། དེ་འདི་དེ་ཡིན་ས་མ་རེད་བོ། དེ་ཕ་ཞལ་མེད་པ། སྤྱན་གསུམ་ནམ་མཁའ་ལ་གཟིགས་པ་ཟེར། དེ་ནས་གཅེར་བུ་ལང་ཚོ་ཕུན་སུམ་ཚོགས་པ་ཟེར། ད་དེ་རེད། དེ་ལོ་16ལོན་པ་ན་ཚོད་ཀྱི་མཛེས་མ་ཞིག་དགོས་རེད་བ། དེ་ནས་དབུ་སྐྲ་སེར་མེ་ཟེར། དེ་དབུ་སྐྲ་དེ་མ་ལྷས་པ་ཟེར་ནས་སྐུ་རྒྱབ་ཁུ་བ་དེ་གཅིག་པ་རེད། སྐུ་རྒྱབ་ནོར་བ། ད་ས་ཡི་གྲི་གུག་འདི་དག་གི་ལོགས་ཀ་རེད་ལེ། ཁ་སང་སྔོན་མ་སྒོམ་བསྡད་ཡ་དེ་ཉིད་ལ་སྤྱི་གཙུག་མ་རེད། ས་ཡི་གི་སེང་ལྡེང་གི་འདབ་མ་རེ་བཟུང་འདུག་རེད་བ། འདི་དེ་རེད། འདི་གྲི་གུག་རེད། ད་ཕག་མོ་དངོས་གནས་དེ་རེད་ད་ལེ། གཡོན་འཆི་མེད་བདུད་རྩིས་གང་བ་ཀ་པཱ་ལ་ཐོགས་པ་ད་དེ་གཅིག་པ་རེད། མེ་ཏོག་དམར་པོའི་ཕྲེང་བ་ལས། འདི་ལ་མེ་ཏོག་དམར་པོའི་ཕྲེང་བ་ཞིག་ད། གཞན་དག་མི་གདའ། དེ་མ་གཏོགས་པ་གི་ཕག་མོ་ལ་རུས་རྒྱན་ལྔ་ཐམ་པ་ཡོད་ར། རུས་པ་ས་ཆ་ལྔ་སུ་རྒྱན་ཡོད་ར། དེ་ཚོ་ཐམས་ཅད་ཕྱིན་ནས་མི་གདའ་བ་ལས། འོ་དེ་དེ་མེ་ཏོག་དམར་པོའི་ཕྲེང་བ་ལས་རྒྱན་གཞན་དང་ཁ་ཊྭཱཾ་ག་མེད་པ་ཟེར། ཁ་ཊྭཱཾ་ག་ཡང་མེད་ཟེར། གང་ཡིན་ཟེར་དུས་ཁ་ཊྭཱཾ་ག་དེ་ཡབ་ཧེ་རུ་ཀ་མཚོན་བྱེད་ར། ཡབ་ཧེ་རུ་ཀ་འདི་ནི་དངོས་སུ་སྒོམ་དགོས་ར། དེ་ཡིན་དུས་ཡབ་དེ་དངོས་སུ་སྒོམ་མི་གདའ་ལེ། དེ་འདྲ་ཟེར་ནས་སྒོམ། ད་འདི་ཚོ་ཐང་ག་དེ་ཚོ་ལ་ལྟ་ད་དཔེ་ཡག་པོ་འོ་ར་ལ། དེ་ཡང་ཁ་ཤས་ལ་མ་མྱོང་དེ་དེ་ཟིན་འདུག་དེའི་གི་དེ་དབྱིན་ཇི་དེ་ང་རང་རིག་པས་བཏང་ཤེས་དགོས་ར། དེ་མ་གཏོགས་གཅིག་པ་ད། ཨ་མའི་མཚན་ལས་རྒྱན་གཞན་དང་ཁ་ཊྭཱཾ་ག་མེད་པ། ཞབས་གཡས་བསྐུམ་ཟེར་རེད། ད་གར་སྟབས་ཀྱི་ཡིན་གྱི་པོ་དེ་ད་ང་ཚོའི་ཐང་ག་ལ་བྲི་དགོས་དུས་གཡས་བསྐུམ་གཡོན་བརྐྱང་ཞིག་བྲིས་དེ་རེད་མ་གཏོགས། འདི་དེ་ནི་བདེ་བ་མི་བཟོད་འགྱུར་བ་གར་སྟབས་དེ་ཡིན་ལ། གར་སྟབས་ཟེར་དུས་གར་འགྱུར་འདུག་རེད། ད་འཁྲབ་བསྡད་དགོས་རེད། ད་དེ་འདྲའི་ཞིག་རེད། འོ་དེ་ཡིན་དུས་ཞབས་གཡས་བསྐུམ་གཡོན་བརྐྱང་གི་གར་སྟབས་ཀྱིས་འོད་ཕུང་ཀུ་པུ་པདྨ་དང་ཉི་མའི་གདན་ལ་བཞུགས་པ་ཞིག་སྒོམ། དེ་སྒོམ། ད་དེ་སྒོམ་དུས་ད་མི་བསྐྱོད་རྡོ་རྗེ་གཅིག་པུ་གཙུག་གི་ལྷག་ཏུ་ཡོད་ར། གོང་དེ་ཉིད་ལ་ད་ཅི་མཁའ་འགྲོ་མ་རྒྱ་མཚོ་ལྟ་བུ་དང་པོ་གོ། དེ་ཡང་ཉུང་དུ་འགྲོ། མཁའ་འགྲོ་མ་བརྒྱད་ལ་འགྱུར། མཁའ་འགྲོ་མ་བདུན་དེ་བཞི། དེ་ནས་གཙོ་མོ་ལ་ཐིམ། གཙོ་མོ་རང་ལ་ཐིམ་ཟེར་དུས་དེ་མི་བསྐྱོད་རྡོ་རྗེ་སྟེང་ལ་གཙུག་གི་ལྷག་ཏུ་ར། ཁོ་རང་གཅིག་པུ་ལྷག་ཏུ་ད་དེ་སྐད་ཅིག་གཏོང་བ་རེད། སྤྱི་གཙུག་གི་ཀརྨ་པ་རྗེ་བཙུན་མི་བསྐྱོད་རྡོ་རྗེ་མདུན་དུ་སོང་ནས་ཟེར། ད་འོག་ལ་མར་ཕེབས་དགོས་རེད། ད་ཡང་རྐང་པ་བཙུགས་ནས་ལངས་གི་མ་རེད། ད་རྫུ་འཕྲུལ་ན་ཟིག་ཟིན་འདི་ནི་མ། ད་དེའི་གནས་སྐབས་སུ་ལ་ཞལ་ཚུར་གྱུར་ཐུབ་རེད། དེ་ད་ཆ་ང་རང་གི་ཁ་སྐོར་སོགས་དང་གཅིག་པ་གཅིག་རྐྱང་ཡོད་རེད། དེ་སྤྱི་གཙུག་ལ་སྒོམ་དུས་ཁ་སྐོར་སོགས་གཅིག་པ་དགོས་རེད་ཞུས་ཡིན་པ། ཚུར་ཁ་སྐོར་རེད། མདུན་དུ་སོང་ནས་དེ་ལམ་སང་གནས་གྱུར་ནས་འཁོར་ལོ་བདེ་མཆོག་ལ་འགྱུར་འགྲོ་དགོས་ར། ཡབ་རྐྱང་། འཁོར་ལོ་བདེ་མཆོག་རེད། སྔོན་པོ་ད་ཁ་ཤས་ལ་བྲིས་ད། ཁ་ཤས་ལ་ཐང་ག་ནང་བྲིས་མི་ད། དེ་ནས་ཁ་ཤས་ལ་ཕག་མོ་གཉིས་ཀ་བྲིས་ད། ཁ་ཤས་ལ་ཕག་མོ་གཅིག་ཏུ་མ་གཏོགས་བྲིས་མི་ད། ད་དེ་དག་ཡིག་དག་གི་ཚིག་གི་རེད། དེ་ཐང་ག་ལ་དེ་རྒྱས་བསྡུས་འདྲ་མི་འདྲ་བྲིས་ཏེ། ཡང་དེ་ཁ་སང་ང་ཚོ་ད་ལྟ་མི་ད་ཁོ་རུམ་བཏེག་གྲྭ་པ་གཅིག་གིས་ང་ལ་དྲི་གི་འདུག་ཐང་ག་ལ་མ་འདྲ་བ་འདུག་དེ་ཁྱད་པར་ག་རེ་ཡོད་རེད། བླ་མ་སོ་སོའི་དགོངས་པ་རེད་པས་ལབ་འདུག་དེ་བླ་མ་སོ་སོའི་དགོངས་པ་མ་རེད། བྲིས་པའི་གནས་སྐབས་སུ་ལ་ཁོ་ཐང་ག་བྲི་མཁན་གྱི་ཤེས་མ་ཤེས་ཤིག་དང་རྒྱས་བསྡུས་ཟེར་ནས་དེ་ལྷག་མ་མྱོང་། དེ་འདྲའི་ཞིག་གི་ཁྱད་པར་དེ་བཟོས་ད་ཁོ་གཙོ་ཆེ་ཆུང་དེ་མ་གཏོགས་པ་གི་ཐང་ག་གཅིག་མ་གཏོགས་ཡོད་མ་རེད། གཉིས་གསུམ་འདོད་པ་ལོགས་ཀ་ལ་ཡོད་མ་རེད། ཁོ་དེ་རེད། འོ་ཡ། དེ་དང་འཁོར་ལོ་བདེ་མཆོག་ཡབ་རྐྱང་ཟེར། སྐུ་མདོག་དང་སྔོན་པོ་ཟེར། སྤྱན་གསུམ་ཡོད་པ་བཟོས། དེ་བྱས་ནས་ཁྲོ་ཞིང་འཛུམ་པ་ཟེར་ཏེ་དེ་ནས་ཞི་བ་ཡིན་པ་གང་ཞིག་ལ་དེ་ཏོག་ཙམ་ཁྲོ་ཉམས་འདྲ་ཡོད་མཁན་འདི་དྲང་སྲོང་ཁྲོས་པ་རེད་བ། ཁྲོ་བོ་ཆེན་པོ་དེ་ནས་ང་ཚོས་དཔེ་སྲིན་པོ་ཁྲོས་པ་ཟེར་ཡ་དེ་ཞེད་སྣང་ཚ་བོ་དེ་མ་རེད། དེ་འདྲ་ཞིག་ཁྲོས་པ་འཛུམ་པ། དབུ་སྐྲ་ཐོར་ཚུགས་ཟེར། དེ་སྣ་ཚོགས་རྡོ་རྗེ་ཟེར་རྡོ་རྗེ་རྒྱ་གྲམ་ཞིག་ཙུག་ཙུག་ཅན་བཞག་པ་དེ་ལ་ཁོ་ཚོས་སྐྲ་ཡི་རྩེ་ནས་རྡོ་རྗེ་རྒྱ་གྲམ་ཅིག་བཞག་གི་ད། དེ་ཟེར་དེའི་སྟེང་དེ་བདེ་མཆོག་ལ་ཟླ་བ་ཟེར་བ་ཡོད་རེད་བ། དེ་ནས་ཧིན་དུ་གི་ལྷ་ཡི་ནང་ནས་སྐྲ་ཡི་གི་རྒྱན་ཡོད་པ་དེ་དབང་ཕྱུག་ལ་ཟླ་བ་ཟེར་བ་དང་དེ་ག་ནང་བཞིན་ཡོད་དེ་ཟེར་བའི་བརྒྱན་པ། སྟག་ལྤགས་ཀྱི་ཤམ་ཐབས་ཅན་སྟག་པགས་པ་འོག་ལ་ཅིག་བྲིས་པ་ཟེར། ད་ནི་གླང་ཆེན་གྱི་པགས་པ་གླང་གི་སྟོད་ལ་གོ། རུས་བུ་ས་སྐྱ་གྲོགས་ཀྱིས་སྤྲས་པ་ཟེར། དབུ་རྒྱན་དང་སྙན་རྒྱན་དང་རྣ་རྒྱན་དང་མགུལ་རྒྱན་དང་གདུ་བུ་ལ་སོགས་པ་གཙོ་དེ་ཡང་བ་དེ་ཚོ་གིས་སྤྲས་པ་ཟེར། དེ་ནས་དེའི་སྟེང་གི་ན་ཕྱག་གཉིས་ཆོས་འབྱུང་གི་ཕྱག་རྒྱ་ལ་ཕྱག་གཉིས་ཆོས་འབྱུང་གི་ཕྱག་རྒྱ་ཟེར་དུས་འདི་འདྲ་ཞིག་ལག་པ་གཉིས་ཚུར་དང་། དེའི་ཚ་ནས་མཛུབ་མོ་གཞན་དག་དེ་ནས་གཉིས་དེ་ཕར་བལྟས་ཟེར་མཛུབ་མོ་དང་མཐེབ་ཆེན་དང་། མཛུབ་མོ་དང་མཐེབ་ཆུང་དེ་གསུམ་དུ་ཕར་སྦྱར་རྩེ་སྦྱར། དེའི་ཚེ་དུ་ཨེ་འདྲ་ཞིག་ཡར་ཁ་བསྐོར་ཡག་དེ་རེད། ཨེ་འདྲ་ཞིག་ཡར་ཁ་བསྐོར་དེ་གང་ཡིན་ཟེར་ན་ང་ཚོ་ད་ལྟ་བྱིན་འབེབས་ཡོད་བྱིན་འབེབས་བླ་མ་གི་བྱིན་འབེབས་གནས་པའི་སྐབས་སུ་ལ་ཡང་འདི་ཕྱག་རྒྱ་མགོ་ལ་ཡོང་འདུག་གོ། ཆོས་འབྱུང་ཕྱག་རྒྱ་མགོ་ལ་བཞག་ནས་ཡར་དེ་ཟིན་འདུག་གོ། དེ་ཡང་འདི་བྲི་སྟངས་འདྲ་མི་འདྲ་བྲིས་ཤིག་བསྡད་ལ། ཐང་ག་བྲིས་དུས་ཡིན་ནའི་བཞག་སྟངས་འདི་འགྲིག་ཤིག་རེད། ད་ལྟ་ཁྱེད་ཚོ་མིག་གིས་མཐོང་དང་ད་ང་སྐད་ཆ་བཤད་དུས་གང་ལག་པ་ཐེར་དུ་ཡར་བལྟས། དེ་ནས་དེ་འདྲ་ཞིག་གྲུ་གསུམ་ཞིག་ཟེར་དེ་ཆོས་འབྱུང་གི་ཕྱག་རྒྱ་ལབ་རེད། ཆེ་དང་ཞེ་དྲག་དང་གང་ཡོད་དེ་ཡང་དེ་ཚོ་དེ་ཟེར་དེ་བ་རྒྱག་དགོས་རེད་བ། དེ་ལྟ་བུ། དེ་ནས་ཕྱག་གཉིས་ཆོས་འབྱུང་གི་ཕྱག་རྒྱ་སྤྱི་བོར་བཀོད་པ་ཟེར་བདེ་མཆོག་ཁོ་རང་གི་སྤྱི་བོ་ལ་བཀོད་པ་རེད། དེ་བཀོད་པ་ཟེར། ཞབས་གཡོན་སྐྱིལ་ཀྲུང་ཕྱེད་པ་དང་གཡས་བརྐྱང་བའི་གར་སྟབས། གཡས་དེ་ཕར་བརྐྱང་གཡོན་དེ་དེ་ཟེར་དེ་བ་གར་སྟབས་ཀྱིས། ཡེ་ཤེས་ཀྱི་མེ་དཔུང་གི་དབུས་ནས་བཞུགས་པ་ཟེར་དེ་དངོས་གནས་མེ་དཔུང་འབར་འདུག་རེད། དེ་ཁྲོ་བོ་རེད། མེ་དཔུང་འབར་འདུག་རེད། བཀའ་བརྒྱུད་བླ་མ་མི་བསྐྱོད་རྡོ་རྗེ་ཚོ་ཀརྨ་པ་ཚུར་དུ་ཕེབས་ཡོང་དུས་དེ་ལས་བྱིན་རླབས་ཀྱི་མེ་དཔུང་འོ་རོ་རོ་ལབ་རེད། བྱིན་རླབས་མེ་དཔུང་འབར་བ་ནང་བཞིན་ཡོད་རེད་ལབ། མེ་འབར་བ་ནང་བཞིན་དུ་སྐད་ཆ་གང་མ་རེད་དེ། འདི་དངོས་གནས་མེ་དཔུང་རེད། ཡེ་ཤེས་ཀྱི་མེ་དཔུང་གི་དབུས་ནས་བཞུགས་པ་ལ་ཟེར་དེ་ཟེར། ད་རང་ཉིད་ཡུམ་ཡེ་ཤེས་ཀྱི་མཁའ་འགྲོ་རྡོ་རྗེ་ཕག་མོ་གསལ་བ་ར་བ་ང་རང་བདག་བསྐྱེད་བཟོས་འདུག་རོ། ད་བདག་བསྐྱེད་བཟོས་འདུག་ཡོད་ར། དེ་བདག་བསྐྱེད་དེ་རང་བསྡད་བསྡད་པ་དེ་ག་རང་རེད། དེ་རེད་ར་བ། ཨེ་མཁའ་འགྲོ་ཕག་མོ་གསལ་བ་ཕྱག་གཡོན་གྱིས་བདུད་རྩི་བཏབ་པ་ལབ་ད། བདུད་རྩི་བཏབ་པ་ལབ་ད། འདི་གི་བདུད་རྩི་བཏབ་པ་ལབ་དུས་ཁ་ཤས་ཀྱི་འདི་ནི་ང་ཚོས་ཀྱི་རམ་ཡང་ཁང་འདི་ཆུ་གཏོར་དགོས་དེ་ནང་བཞིན་བཏབ་ལི་གི་གོ་བ་ཅིག་བཤད་འདུག་ད། དེ་མ་རེད་ཡ། ཡི་གེ་ཁོ་རང་དེ་མ་རེད། དོན་དག་དེ་མ་རེད། འདི་བཏབ་པ་ཟེར་བའི་གནས་སྐབས་སུ་ལ་ང་ཚོས་ཞལ་བཏབ་ཟེར། ཚོགས་ཐམ་པ་བསྒྲལ་བཏབ་ཟེར་བའི་གནས་སྐབས་སུ་ཞལ་བཏབ་ཅེས་བཤད། དེ་ནང་གི་དོན་དུ་ཕུལ་བ་ལ་གོ་རེད། ང་ཚོས་ཞལ་ལག་ཕུལ་བ། དེ་ཕྱག་གཡོན་པ་ན་བཟུང་འདུག་པའི་བདུད་རྩི་དེ་འཁོར་ལོ་བདེ་མཆོག་དེ་གཅིག་བླུགས་ཡོད་ར། འཁོར་ལོ་བདེ་མཆོག་དེ་ཞལ་ཚུར་བསྒྱུར་ནས་ང་རང་ཕར་ཁ་བསྐོར་ནས་བདག་བསྐྱེད་ཟེར་དོ་རེད། ཅེས་དེ་འཁོར་ལོ་བདེ་མཆོག་མི་བསྐྱོད་རྡོ་རྗེ་དེ་འཁོར་ལོ་བདེ་མཆོག་ལ་སྐད་ཅིག་གིས་འབྱོར་ནས་ཚུར་ཁ་བསྐོར་ནས་ལངས་འདུག་ཡོད་ར། དེ་ལ་ཨ་འདྲ་ཟིན་འདུག་ནས་ཞལ་ལ་གཅིག་ཕུལ་དགོས་རེད། ད་མདོར་ན་ཆུ་འཐུང་བཅུག་རེད་ད། བདུད་རྩི་འཐུང་བཅུག་རེད། ཡང་དེ་ནོར་མ་བྱེད་མ་གཏོགས་ཡང་མཚམས་མཚམས་སྒྲ་གདངས་གཅིག་པ་ཆགས་འདུག་ནོར་འདི་དག་འདི་ཡིག་གཟུགས་དང་ཁོ་རང་དག་ཆ་དེ་ཚོ་ལོགས་ཀ་རེད། དེ་རེད། ཕག་མོ་རུ་གསལ་བ་ཕྱག་གཡོན་གྱིས་བདུད་རྩི་བཏབ་པ་ཙམ། ཡེ་ཤེས་ཀྱི་མེ་བ་བོར་གྱི་དེ་བས་ཀྱང་ཤུགས་ཆེར་འབར་བ་རེད། དེ་རེད། ཞེས་པ་སྐད་ཅིག་འབར་ཏེ་གསལ་བ་རེད། ད་འདི་འབར་དུས་ད་འདི་སྒོམ་པ་རེད། དེ་སྒོམ་པའི་གནས་སྐབས་སུ་ལ་དེ་ནས་རྒྱུན་དུ་བླ་མ་སྙིང་གི་དབུས་ལབ་ར། ད་མི་བསྐྱོད་རྡོ་རྗེ་དེ་རྣམ་པ་དེ་འཁོར་ལོ་བདེ་མཆོག་རེད་མ་གཏོགས་ངོ་བོ་དེ་དེ་ནས་མི་བསྐྱོད་རྡོ་རྗེ་ར། ཀརྨ་པ་མི་བསྐྱོད་རྡོ་རྗེ་རེད། ད་དེ་ངོ་བོ་དང་རྣམ་པ་ཟེར་དུས་ག་རེ་ཆེ་ཡོད་ཟེར་ན་ང་ཚོས་དེ་ནས་ཟིན་བཟོས་ཡོད། ད་འདི་ནས་གྲོ་དང་ཡན་ལག་དང་ཟེར་དེ་ཡ་ད་དེ་དང་སྣུམ་དཀར་དང་བསྲེས་ནས་དེ་གཏོར་མ་བཅའ་ད་དེ་རྒྱུ་ཆ་གྲོ་རེད་བ། མདོར་ན། དེ་ལ་ངོ་བོ་ལ། དེ་རྣམ་པ་ཟེར་དུས་དེ་ནི་འདྲ་མི་འདྲ། ལྷ་འདྲ་མི་འདྲ། གཏོར་མ་ལ་འདྲ་མི་འདྲ་ཉིད་དུ་བྱས་ནས། དཔེར་ན་འདི་ན་དགུ་གཏོར་གྱི་དབང་པོ་སྣང་བ་དང་དེ་ལ་ཁྱད་མཚར་བོ་ག་འདྲ་བྱས་འདུག་དེ་འདྲའི་དེ་འདྲའི་འདྲ་མི་འདྲ་རྣམ་པ་བཅའ་གི་ད། ད་དེ་ནང་བཞིན་ངོ་བོ་དེ་མི་བསྐྱོད་རྡོ་རྗེ་ཡིན་པ་ལ་རྣམ་པ་དེ་འཁོར་ལོ་བདེ་མཆོག་ལ་འཇོག་འདུག་ད་དེ་སྒོམ་དུས་དེ་དེ་ནས་ཡ་དེ་ནས་སྙིང་ག་ལ་འདྲེན་དགོས་རེད་པ། སྙིང་ག་འགྲོ་བསྐྱེད་རིམ་དེ་སྤྱིར་བཏང་ད་སྣང་སྟོང་ཟུང་འཇུག་རེད་དེ། ཡིན་ནའི་སྐད་ཆ་བཤད་སྟངས་ལས་ཀ་ལས་སྟངས་དེ་དངོས་པོ་ནང་བཞིན་ཟེར་གི་རེད། འོད་ཟེར་གྱིས་འཁྲུལ་ན་ཨེ་ཁུང་ཞིག་ནས་འཁྲུལ་དགོས་རེད་མ་གཏོགས་ཁང་པ་ཐོར་བཟུང་ཞིག་ཕུག་ཡག་ཡོད་མ་རེད་གོ། འགྲོ་སྟངས་དེ་འདྲ་ཞིག་འགྲོ་དགོས་རེད་བ། འོ་དེ་ཡིན་དུས་དེ་རྒྱུ་མཚན་ནས་ཁ་ནས་འཐུང་ཞལ་ནས་འཐུང་། དེ་ནས་ག་ཤེད་ཅིག་ལྟེ་བ་ནས་ཞོག་ཅིག་ལབ་དུས་ད་ཨེ་ཁུང་ཞིག་བརྒྱུད་ནས་འགྲོ་དགོས་རེད་གོ། འགྲོ་སྟངས་དེ་འདྲ་ཞིག་དགོས་རེད། འོ་ད་དེ་ཡིན་དུས་འདི་ཡང་ཡག་དེ་ཟེར་དགོས་ན། དེ་ཟེར་བའི་གནས་སྐབས་སུ་ལ་རླུང་སྦྱོར་གྱི་ཡར་འདྲེན་གི་ད། རླུང་བུམ་པ་བཞི་ལྡན་སྒོམ་དང་ནི་གཙོ་བོ་རླུང་སྦྱོར་གྱི་ཡར་གདན་འདྲེན་ཟེར་གི་ད། འོག་རླུང་ཡར་འཐེན་པའི་གནས་སྐབས་སུ་ལ་ཟེར་གི་ད། ད་ཡིན་གྱི་བ་དེ་དེ་འདྲ་ཞིག་རེད་འདུག་དངོས་གནས་དེ་དེ་ཡིན་དུས་འདི་ན་རླུང་སྦྱོར་བ་བཞི་ལྡན་བཤད་ཡོད་རེད། དེ་ལྟར་འབར་བ་རང་ཉིད་ཡེ་ཤེས་མཁའ་འགྲོའི་འོད་ཟེར་གྱིས་བང་གི་ནང་ནས་དྲངས་ཟེར། ད་དེ་མི་ག་བ་ནས་འཛུལ་སོང་ན་འགྲིག་ད་འགྲིག་གི་རེད་བ། ཐོག་མེད་ཡིན་དུས་དེ་ཡིན་ནའི་ད་ངས་བསྐྱེད་རིམ་སྒོམ་དུས་དངོས་པོ་ནང་བཞིན་བཟོ་དགོས་རེད་ལབ་དུས་བང་ག་ནས་ང་རང་མཁའ་འགྲོ་མ་སྒོམ་དུས་དེ་བང་ག་ནས་འདྲེན་དགོས་རེད། དེ་རེད། ནང་ནས་ཡར་སྤྱན་དྲངས་ཟེར་དེ་རེད། ད་ཡང་མི་ལ་ཚོར་བ་གང་འདུག་ང་ལ་ངས་མ་གཅིག་དྲིས་སོང་། མི་བསྐྱོད་རྡོ་རྗེ་དེ་ནས་བདེ་མཆོག་ཧེ་རུ་ཀར་འབྱོར་སོང་། ཆེ་ཆུང་ག་ཚོད་སྒོམ་དགོས་རེད། ག་ཚོད་སྒོམ་ན་འགྲིག་གི་རེད་ལ། ཆུང་ཆུང་སྒོམ་འགྲིག་གི་རེད། ད་ཆེན་པོ་སྒོམ་དུས་སྟབས་བདེ་བོ་ཁྱོན་ནས་མི་འདུག་ཆུང་ཆུང་འདི་ཚོ་ཚོ་སྒོམ་ཡིན་ཟིན་ཐེ་མེད་ཞིག་གཏོང་སོང་ང་ལ། འགྲིག་གི་རེད་ལ་ཡིན་ད་མ་འགྲིག་པ་གང་ཡོད་རེད། དེ་ཆེ་ཆུང་གང་འདྲ་སྒོམ་ན་གང་ཡིན་ཟེར་ན་བང་གི་ནང་ནས་ཡར་གདན་འདྲེན་དགོས་དུས་བདེ་བོ་མི་འདུག་ལབ་སོང་དེ་རེད། ད་དེ་ལ་དེ་ནས་ལྷག་ལ་ཡང་ནང་གི་རྒྱུ་མ་དེ་ཚོ་སྒོམ་དགོས་མ་ར། དེ་འདི་དེ་ནས་ཡར་ལེབ་འགྲོ་དུས་ཏག་ཏག་འགྲིག་ག་བ་རེད། ཨོ་དེ་ཡེ་ཤེས་ཀྱི་མཁའ་འགྲོའི་འོད་ཟེར་གྱིས་འོད་ཟེར་གྱི་ཤུགས་ཟེར་དོན་གྱི་བོ་དེ་འོག་རླུང་ཡར་འཐེན་པའི་གནས་སྐབས་སུ་ལ་དྲན་ཡག་རེད་འདུག་གོ། དངོས་གནས་རླུང་དྲག་དག་དེ་བུམ་པ་ཅན་སྒོམ་ཤེས་ན། ད་མ་ཤེས་ན་དེ་འདྲ་ར་འོད་ཟེར་གྱི་བང་གི་ནང་སྤྱན་དྲངས་དེ་ཐུགས་ཀ་ལ་པད་ཉི་གི་གདན་ལ་བཞུགས་པར་བསམ། ད་རྒྱུན་དུ་བླ་མ་སྙན་གྱི་ཅེར་ཟེར་ཡ་དེ་རེད། ད་དུ་གསོལ་བ་འདེབས་དུས་སྤྱི་བོའི་གཙུག་ལ་བྱེད་དགོས། ད་འདི་ལ་ཆ་ཚང་ཚང་དེ་ལ་ཁྱད་མཚར་ཞིག་རེད། ཐུན་བཞི་དེ་ལ་འདི་ཚང་དང་འདི་འོག་ནས་ཁྲོམ་ཚོགས་དུ་སྒོམ་ཡག་འོག་ནས་སླེབས་དགོས་རེད་བ། ཡང་ཆ་ཚང་བ་རེད། འདོན་ནི་སྒོམ་ཡག་འོག་ནས་སླེབས་དགོས་རེད། ཆ་ཚང་ཡང་ཁྱད་མཚར་དྲག་མོ་ཞིག་འདུག་གདན་ལ་བཞུགས་པར་བསམ་ཞིང་ད་རླུང་སྦྱོར་བྱེད་དགོས་རེད་ལ། ད་རླུང་སྦྱོར་དེ་ད་འདི་བཞི་ལ་རྒྱག་དགོས་རེད། དེ་ནས་ང་ཚོས་འདོན་ཡག་དེ་རེད། ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་ཨ་ཞེས་པ་ལ་རླུང་ནང་དུ་རྔུབ་པ་རེད་ལ། ད་ང་འདི་ཤེས་ཀྱི་མེད་ལ། ང་སྒྲུབ་ཁང་ན་བསྡད་མཁན་དུས་དེ་ཟེར་ཡག་འོ་ར་བ་དེ་རླུང་སྦྱོར་བ་བཞི་དེ་དེ་བཤད་ཤེས་ཀྱི་མེད། དེ་ནས་དེའི་མཚམས་ལ་ཡར་རྔུབ་པ་དེ་དེ་ནས་ད་ལྟ་ཚིག་ལ་ཁོ་སྦྱོར་བ་བཞི་དེའི་ནང་ནས་ལྕགས་ཀྱུ་ལྟར་དུ་བཀུག་པར་བསམ་ཟེར་རླུང་སྣ་ནས་ཡར་རྔུབ་ཡག་དེ་རེད། ད་ང་ཚོས་མ་སྦྱངས་མ་གཏོགས་པ་གི་དཔེ་ཉེན་ཁ་ཆེན་པོ་རེད་ལ། རླུང་རྒྱུད་ལ་འཁྲུགས་ན་ཆད་དེ་ཤི་གི་རེད། འགྲེང་དེ་སྨྱོ་གི་རེད། དེ་ནས་ཞ་རེང་ལ་འགྱུར་གི་རེད། རླུང་འཁྲུགས་ན། དེའི་རྒྱུ་མཚན་དེ་ལྷུག་པོ་མ་རེད་ད། ལས་ལ་ག་ལེ་རྒྱ་ཤེས་མཁན་ཡིན་ན་དེ་དངོས་གནས་སྒོམ་དགོས་གི་རེད། དེ་རེད་ཅིག་བ་ས། འོད་ཟེར་གྱིས་པའི་རྡོ་རྗེ་དགའ་བ་ཧོ་ཟེར་དེ་ཟེར་བའི་སྐབས་སུ་ཞེས་པ་གང་བ་དེ་བུམ་པ་བཞིན་དུ་གང་བར་བསམ་ཟེར་གྲོད་ཁོག་རྡོག་རྡོག་ཟེར་ནས་དེ་གང་དེ་གི་ད་དེ་ལབ་རེད། གང་བར་བསམ། ཕོ་ཉ་འབར་བའི་དབྱངས་ཅན་ནུས་པ་ཧཱུྃ་ཞེས་པ་དེ་སྡོམ་པའམ་གཞིར་བ་དེ་རྒྱ་མདུད་བཞིན་དུ་བསྡམས་པར་བསམ་ཟེར་སྟེང་རླུང་དེ་འོག་རླུང་འཐེན་སྟེང་རླུང་མནན་དེ་བར་ཐག་ལ་བཙིར་ཡག་དེ་རེད་ད་དེ་རེད། དྲི་མ་སེལ་བའི་འཕྲིན་ལས་དྲག་པོ་ཧཱུྃ་ཞེས་པ་འཕང་བ་དེ་མདའ་ལྟར་ས་ལ་འཕེན་པར་བསམ་ཟེར་མ་ཐོབ་སོང་ན་དེ་ནས་རླུང་དཔེ་ཤུགས་ཆེན་པོ་ཟེར་ནས་མར་བཏང་དགོས་ད་དེ་རེད། ཡིན་གྱི་བོ་དེ་ཞེས་ཟེར་ད་རླུང་སྦྱོར་བ་བཞི་དེ་རྔུབ་ཟེར། དང་པོ་རྔུབ། དེ་ནས་དགང་། དེ་ནས་བཙིར་གཞིར། དེ་ནས་འཕང་། དེ་རླུང་སྦྱོར་བ་བཞི་དེ་སྟེ་བུམ་པ་ཅན་ཡང་ཟེར་ཤེས་ན་དེ་ཅི་ཟེར་འདི་ལ་དྲག་རླུང་ལབ་པ་ད་ཁ་སང་དེ་ནས་སྐུ་གསུམ་སྨོན་གྲུབ་ནང་ན་འདི་ག་རང་ད་དེ་རེད་དེ། ད་དེ་ནས་གལ་སྲིད་དེ་མ་ཐོབ་ན་ལབ་རེད། ད་དེ་ཁ་སང་རིན་པོ་ཆེ་གི་དེ་ནས་གསུངས་བསྡད་ཡ་དེ་རེད། ཡང་ན་བར་རླུང་ཞེས་པ་ལབ་རེད། ད་འདི་ལ་བར་རླུང་བ་ལབ་འོ་རེད། འཇམ་རླུང་བ་ལབ་འོ་རེད། ད་དེ་ང་ཚོས་ཟེར་ཐུབ་པ་རེད་ལ་ཟེར་ཤེས་གི་རེད་དེ་རེད། ཡང་ན་བར་རླུང་ཞེས་པ། སྐེད་པ་ཉག་ཙམ་ལ་ལབ་དུས་ཚུར་ལྟོ་བ་དེ་ལྡིར་ལྡིར་ཟེར་གི་ད་དེ་འདུག་སྐེད་པ་དེ་ཚུར་ཏོག་ཙམ་ཉག་ཙམ་བྱས་ཟེར་རྒྱབ་ལོགས་ནས་ཚུར་ཏོག་ཙམ་ཉག་ཙམ་ཟེར་འཐེན་ནས་རེད་བྱས་ཟེར་དེ་བདེ་ཐང་གི་སྐད་ཆ་བཤད་ཡོད་རེད། ཁ་སང་རིན་པོ་ཆེ་གིས་དེ་ནས་ལྟེ་འོག་ལ་སེམས་གཏད་ཤོག་ནས་ལྟེ་བ་ལ་སེམས་གཏད་ཤོག་ནས་ཅིག་གསུངས་རེད་ད་དེ་ཡ་སྐེད་པ་ཉག་ཙམ། ཕོ་བ་ལྡིར་བར་བསམ་མཁན་ཟེར་ཕོ་བ་དེ་ཏི་ཟེར་ཟེར་ད་དེ་ཡིན་དུས་དེ་ལྟེ་བ་གི་འོག་རེད་ལ་ལྟེ་བའི་གོང་དུ་མ་རེད། ལྟེ་བ་གི་འོག་དེ་རེད་དེ་རེད། མ་གཏོགས་སྟོང་ལ་དེ་ཟེར་ན་ཏོག་འོག་ཡར་ཏོག་འཚང་འོང་ན་སྙིང་རླུང་དང་སྲོག་རླུང་སླེབས་ཀྱི་རེད་ལ། དེ་ཚོ་ཡག་པོ་འོ་མ་རེད། དེ་ཡིན་དུས་དེ་ནི་མ་དེ་ཟེར་ཟེར། ལྡིར་བར་བསམ་གི། ནང་དུ་ཨིན་ཙམ་ལས་གནོན་པ་ཟེར་དུས་དེ་ནི་ང་ཚོའི་གི་དེ་ཤུགས་ཆེན་པོ་ཟེར་ནས་དེ་བུམ་པ་གྱིས་བཟུང་བ་ནང་བཞིན་མ་ཡིན་པའི་ཟེར། འདིའི་གི་ཏོག་གི་ང་ཚོ་ཟ་མ་བླུགས་ས་ཡོད་རེད་དེ་ལྷོད་ལྷོད་ཟེར་ཡག་དབུགས་དེ་རང་མལ་དུ་བཏང་། དེ་ནས་སྐེད་པ་དེ་ཚོ་ཉག་ཟེར་འོག་ཏུ་གྲོད་ཁོག་དེ་ཚོ་རྡོག་རྡོག་དེ་ལ་ཏོག་ཙམ་རླུང་དེ་མར་བཙིར་བ་འདྲ་ཟེར་བཞག་དགོས་རེད། ད་དེ་འཇམ་རླུང་ལ་ཁ་སང་རིན་པོ་ཆེ་བོ་དེ་ནི་ལྟེ་འོག་ལ་སེམས་གཏད་ཆེ་ལབ་སོང་། ཁ་སང་ཁ་ཁོ་གང་ཞིག་ང་ལ་དབུ་མཛད་ཕ་ཡི་སྐབས་རེད། ཁ་ཤས་ཟེར་དུས་ཁ་ལག་ཟ་ས་ལ་དགོས་རེད་ལབ་འདུག་སེ་འཇམ་རླུང་། ཕ་གི་ཁོ་རང་མཉམ་དུ་སུ་བཤད་དེ་ནི་སྒྲུབ་ལགས་མཉམ་དུ་སྐད་ཆ་བཤད་དེ་སུ་ཁོ་རྦད་དེ་འཕྲོག་ཡིན་ས་རེད། འདིའི་ཚིག་དེ་ང་གི་འདི་ནས་བཞག་ཡིན་ད་འདི་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཀྱི་བར་རླུང་བཟུང་སྟངས་བྲིས་བཞག་པ་དེ་རེད། ཚོ་ཀོ་པི་སི་ཚུར་བཞག་ཤག་འདི་བཟུང་སྟངས་དངོས་གནས་དེ་རེད། ལྟེ་བ་འོག་ལ་ལྟེ་འོག་ལ་བཟུང་དགོས་རེད་མ་གཏོགས་འགྲིག་གི་མ་རེད། ཁོ་རང་ཚོར་བ་ཉམས་མྱོང་གིས་ཀྱང་འགྲིག་གི་རེད། འཇམ་རླུང་དེ་ཁ་ཤས་ཏོག་ཅིག་ལབ་བསྡད་ཡིན་ས་རེད། ཁ་སང་ད་དབུ་མཛད་པ་ཡིས་ལབ་སྟངས་ལྟར་ཟེར་ན་དེ་འདྲ་མ་རེད། འོག་དེ་གཉིས་ལ་མ་ཟེར་བ་འོག་དེ་གཉིས་ལ་མ་བཟུང་དགོས་རེད། ཟ་ཤེས་ཨིན་ཙམ་གནོན་པ་རེད། དེ་ལྟར་མེད་པ་ཟ་ཟེར། ད་དེ་ནས་ཡི་གེ་དེ་བཀོད་དགོས། ད་སྙིང་ག་ཧེ་རུ་ཀ་སྙིང་ག་ལ་ད་ལྟ་ང་ཚོའི་པད་མ་ཉི་ཟླའི་སྟེང་ན་མི་བསྐྱོད་རྡོ་རྗེ་བཞེངས་ནས་བཞག་དོ་ར། མི་བསྐྱོད་རྡོ་རྗེ་ར་ངོ་བོ་མི་བསྐྱོད་རྡོ་རྗེ་རྣམ་པ་དམ་ཆོས་ཧེ་རུ་ཀ། ཧེ་རུ་ཀ་ཡི་དཔྲལ་བ་ལ་ཨོཾ་དཀར་པོ་ཞེས་དགོས། ད་ལྟའི་གནས་གསུམ་ཟེར་ནོ་དེ་རེད་ལེ། མགྲིན་པ་ལ་ཨ་དམར་པོ་ཞེས། ཐུགས་ཀ་ལ་ཧཱུྃ་སྔོན་པོ། ལྟེ་བ་ལ་ཧཱུྃ་སེར་པོ་ཞེས་གསལ་དགོས་རེད། སྒོམ་དགོས་རེད། གསལ་ཟེར་དུས་སྒོམ་དགོས་རེད་ལེ། ད་དེ་ག་རེ་རེད་ཟེར་དུས་སངས་རྒྱས་ཀུན་གྱི་སྐུ་གསུང་ཐུགས་ཟེར་དུས་སྐུ་གསུང་ཐུགས་ཡི་གེ་བཞི་དེ་ཡེ་ཤེས་དང་བཅས་པ་རྡོ་རྗེ་བཞི་གི་ངོ་བོ་དེ་ཡིན། སྐུ་གསུང་ཐུགས་དང་ཡེ་ཤེས་ཀྱི་ངོ་བོ་ཡིན་པར་བསྒོམ། ད་ཡི་གེ་དེ་ཚོའི་འགྲེལ་བཤད་རྒྱག་རེད། ད་འདི་གསང་སྔགས་འགྲེལ་བཤད་རྒྱག་སྟངས་རེད། འདྲ་མི་འདྲ་གཉིས་དེ་འགྲེལ་བཤད་རྒྱག་གི་ད། དེ་ནས་འདི་ལ་གསང་སྔགས་ཀྱི་འགྲེལ་བཤད་རྒྱག་དུས་གང་འདྲ་ཞིག་འགྲེལ་གི་རེད་ཟེར་དུས་ཡི་གེ་ཨོཾ་ཨཱཿཧཱུྃ་ཧོ་ཟེར་བ་བཞི་ཡོད་རེད། ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་ཨ་ནི་ཟེར་བ་བཞི་ཡོད་རེད། དེ་ཡི་གེ་བཞི་དེ་དེ་ནས་བཞི་ཆུ་དེ་ཚོ་སྦྱར་ཡོང་རེད་ད། ཆུ་བཞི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 ་མཉམ་དུ་ལྟོ་བསྒྲིགས་ནས་གསང་སྔགས་ལ་བཤད་ཡག་ལུགས་སྲོལ་ཞིག་རེད། ད་དེ་འདི་ནས་སྦྱར་གྱི་ད་དེ་ཚོ་མ་ག་ལེ་ག་ལེ་གཏོང་སོང་ན་ཕལ་ཆེར་འགྲིག་ས་རེད། གནད་འགག་འདུས་པའི་ཡི་གེ་བཞི་ནི་ ཨོཾ་དེ་སྐུ་རྡོ་རྗེ་ཡིན། དེ་ནས་རྡོ་རྗེ་བཞི་ནང་ནས་སྐུ་རྡོ་རྗེ། སྐུ་བཞི་གི་ནང་དེ་ནས་སྤྲུལ་སྐུ་ཡིན། ད་དེ་ག་ནང་བཞིན་རེད། ཡི་གེ་བཞི་ནང་ནས་ཨ། རྡོ་རྗེ་བཞི་ནང་ནས་གསུང་རྡོ་རྗེ། སྐུ་བཞི་ནང་ནས་ལོངས་སྐུ་ཡིན། ཡི་གེ་བཞི་ནས་ཧཱུྃ། དེ་ནས་ཐུགས་རྡོ་རྗེ་ཆོས་སྐུ་ཟེར། ཧཱུྃ་དེ་ཡེ་ཤེས་རྡོ་རྗེ་ངོ་བོ་ཉིད་ཀྱི་སྐུ་ཟེར་དེ་ཟེར་བ་ཡིན་ལ་དེ་རེད། ད་དེ་ནས་སྒྲིབ་པ་བཞི་དག་ཟེར། འདི་གསང་སྔགས་ཀྱི་བཤད་སྟངས་རེད། སད་མི་གཉིད་འཐུག་སྙོམས་འཇུག་གི་སྒྲིབ་པ་བཞི་ཟེར། གཙོ་བོ་དུས་འཁོར་ནང་ནས་བཤད་ཀྱི་རེད། དེ་བཤད་ཤེས་དང་དེ་རེད། འོ་དེ་དུས་རྨི་ལམ་གྱི་གནས་སྐབས་དག་པ་ལོངས་སྐུ་དང་གསུང་རྡོ་རྗེ་ཟེར། ཡི་གེ་ཝཾ་དང་ཨ་ལབ། ད་ཡི་གེ་ཝཾ་དང་ཨ་ལབ་དེ་ཡ་དེ། ང་ཚོ་འདིའི་ནང་ན་ཨོཾ་ཨཱཿ་ཧཱུྃ་ཧོ་ཟེར་བའི་ཡི་གེ་བཞི་དང་། དུས་རྒྱུན་དུས་འཁོར་དུས་ཚོད་ནང་ནས་ཨེ་ཝཾ་མ་ཡ་ཟེར་བ་ཞིག་ཡི་གེ་བཞི་ཡོད་རེད་བ། དེའི་མཉམ་དུ་ལྟོ་སྦྱར་ནས་བཤད་འདུག་རེད། ཁོ་ཚོ་བཞི་ཆི་དུས་སུ་མཉམ་དུ་ལྟོ་སྦྱར་ནས་བཤད་འདུག་རེད། འོ་དེ་འདི་ཡི་གེ་ཝཾ་དང་ཨ་ཟེར། ལས་བཞི་ལས་ཞི་བ་ཟེར། ཞི་རྒྱས་དབང་དྲག་བཞི་ཡོད་ར་ཞི་བ། དེ་ནས་ཆགས་པ་སྙོམས་འཇུག་གི་གནས་སྐབས་དག་པ་དེ་ཡེ་ཤེས་རྡོ་རྗེ་བདེ་བ་ཆེན་པོའི་སྐུ་ཟེར། རྡོ་རྗེ་བཞི་ནི་ཡེ་ཤེས་རྡོ་རྗེ། སྐུ་བཞི་ནི་བདེ་བ་ཆེན་པོའི་སྐུ་ཟེར། ཡི་གེ་མ་དང་ཧོ། ལས་བཞི་ལས་ཞི་རྒྱས་དབང་དྲག་བཞི་ནི་རྒྱས་པ་ཟེར། གཉིད་འཐུག་གི་གནས་སྐབས་དག་པ་འདི་སྤང་བྱ་སྒྲིབ་པ་བཞི་དེ་རེད། དག་པ། དེ་ནས་ཆོས་སྐུ་ཐུགས་རྡོ་རྗེ་ཟེར། ཡི་གེ་ཡ་དང་ཧཱུྃ་ཟེར། ལས་བཞི་ལས་དབང་ཟེར། སད་པ་ཐ་མལ་གྱི་གནས་སྐབས་དག་པ་སྤྲུལ་སྐུ་ཟེར། སྐུ་རྡོ་རྗེ་ཟེར། ཡི་གེ་ཨེ་དང་ཨོ་ཟེར། ལས་བཞི་ལས་དྲག་པོ་ཆགས་འདུག་རེད། ད་དེ་བཞི་ཆོས་སུ་སྦྱར། སྤང་བྱ་སྒྲིབ་པ་བཞི། སད་མི་གཉིད་འཐུག་གི་སྙོམས་འཇུག་བཞི་སྦྱར། ཐོབ་བྱ་འབྲས་བུ་བཞི་སྦྱར། དེ་ནས་རྡོ་རྗེ་བཞི་སྦྱར། དེ་འདྲ་ཟེར་ནས་ཡི་གེ་གི་མཚོན་དོན་དུ་སུ་དེ་འདྲ་ཟེར་གི་རེད་ཟེར། དེ་བཞི་ཆོས་སུ་སྦྱར་བ་རེད། ད་ཡི་གེ་རེ་རེ་བཞིན་དུ་བཤད་དགོས་རེད་ཡང་། རེད་བ། ཨ་ནི་ཡི་གེ་དེ་ནས་ཨོཾ་དེ་ལུས་ཡིན། དེ་རྩ་གོ་ཐུབ་པ་ཡོད་རེད། ཨཱཿ་དེ་ངག་རེད། རླུང་གོ་ཐུབ་རེད། ཧཱུྃ་དེ་ཡིད་རེད། ཐིག་ལེ་གོ་ཐུབ། ཧོ་དེ་ཡེ་ཤེས། དེ་བདེ་བ་དེ་ལས་གོ་རེད། ཡེ་ཤེས་སོ། ད་དེ་ནས་ཡང་ནམ་མཁའ་གང་བ་དེ་ཟེར། ངོས་ཀྱི་འོ་དེ་ནམ་མཁའ་གང་བ་ཟེར་ནས་འདི་མི་བསྐྱོད་རྡོ་རྗེའི་མིང་རེད། བཞི་ཆར། ཕོ་ཉ་འབར་བ་དང་ཚང་མ་ཁོ་རང་མིང་རེད། ཚིག་གི་རྫིག་པོ་འདྲ་པོ་ཡོད་རེད། ནམ་མཁའ་གང་བ་ཞེས་པ་དེ། དེ་ནས་ནང་གི་ནམ་མཁའ་དེ་དེ་རྩ་དབུ་མ་ལ་གོ་དགོས་རེད། གང་བ་ཟེར་དུས་ནི་དེ་རྩ་དབུ་མ་གི་ཚང་མ་ཁྱབ་པ་ལ་གོ་དགོས་རེད། མི་བསྐྱོད་རྡོ་རྗེ་ཞེས་པ་ནི་གཞོམ་གཞིག་ཏུ་གྲགས་པ་སྣང་གོང་མཆོག་ལྡན་གྱི་སྟོང་ཉིད་ཟེར། སྟོང་ཉིད་རྟོགས་པའི་བློ་དེ་ནི་སྣང་སྟོང་ཟུང་འཇུག་དེ་ལ་གོ་དགོས་རེད། དེ་ནས་ཟུང་འཇུག་ཕྱག་རྒྱ་ཆེན་པོ་ལ་གོ། དེ་ནས་འོད་ཟེར་འགྱེད་པ་ཟེར་བ་ནི་མཚན་དཔེ་ལ་སོགས་པ་དེ་ལ་གོ་དགོས། ད་ལ་སོགས་པ་ཡོན་ཏན་སྤྲོ་བ་ལ་གོ། རྡོ་རྗེ་དགའ་བ་ནི་སྤྱི་བོའི་ཧཾ་ཡིག་གོ། སྤྱི་བོའི་ཧཾ་ཡིག་ཟེར་དུས་འདི་ལ་དེ་ནི་ཐིག་ལེ་སྒོམ་དུས་འདིའི་གི་བར་ཐག་ལ་ཧཾ་ཟེར་བཤད་དོ་དེ་གི། ཕོ་ཉ་འབར་བ་ནི་ལྟེ་བ་ཨ་ཤད་ཟེར་དུས་གཏུམ་མོ་སྒོམ་དེ་ཡང་ལྟེ་འོག་སོར་གསུམ་གི་མདོག་ལ་གཅིག་གོ་རེད། ཨ་ཤད། རྒྱ་གར་གི་ཡི་གེ་ཨ་ཤད་ནི་སུམ་ཆོག་ཤོག་དེ་བཤད་དེ་རེད། དབྱངས་ཅན་ནུས་པ་ནི་གཞོམ་མེད་ནཱ་དའི་སྒྲའམ་སོགས་ལ་དེ་འདི་རྣམ་བཅུ་དབང་ལྡན་འདུས་སུ་མགོ་དུ་བཙུགས་སོགས་ཞེས་ད་དེ་རེད། དྲི་མ་སེལ་བ་ཕྲིན་ལས་དྲག་པོ་ཞེས་པ་ནི་རོ་རྐྱང་གཟུང་འཛིན་གྱི་དྲི་མ་སེལ་བར་ཟེར་བ་གོ་དགོས་རེད། ཟེར་བ་དག་པར་ཟེར་བ་ལ་གོ། དེ་ནས་ལས་ཀྱི་རླུང་དབུ་མར་དག་པ་ཐབས་དྲག་རླུང་གི་སྦྱོར་བ། ད་ལྟ་འདི་ནང་དུ་རླུང་ད་ལྟ་བུམ་ཅན་སྒོམ་ད་དེ་བཤད་ཤོག་རེད། ད་འདི་ནི་མ་བལྟས་ཚེ་ད་དུས་སུ་ཏོག་ཙམ་འདི་མ་འདུག་མཚན་གཞི་ལས་སྐུ་ཕྲིན་ལས་དྲག་པོ་ཟེར། གསུང་མི་བསྐྱོད་རྡོ་རྗེ་ཟེར། ཐུགས་དབྱངས་ཅན་ནུས་པ་ཟེར། འོག་ནས་ངས་མང་ཆེ་བ་ཚིག་དེ་ཚོ་ཁོང་གི་མིང་དེ་ཚོ་འགྲེལ་བཤད་རྒྱག་དགོས་དུས་འདི་ཚོ་གཞིར་བཞག་ཟེར་འགྲེལ་བཤད་ཡིན། ཡོན་ཏན་དེ་རྡོ་རྗེ་གོ། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་བརྗོད་དང་། ཡི་གེ་བཞི་པོ་ཐམས་ཅད་ལ་ཟེར། ཡི་གེ་རེ་རེ་ལ་ཡི་གེ་གསུམ་གསུམ་གསུམ་འདུས་འདུས་རེད་ལ། ཨོཾ་ལ་དཔེར་ན་དང་པོ་ཨ་ཡོད་ར། དེའི་སྟེང་དེ་ཉིད་ལ་ན་རོ་ཡོད་ར། དེའི་གི་སྟེང་དེ་ཉིད་ཀླད་ཀོར་ཡོད་ར། དེ་ག་གསུམ་གསུམ་གསུམ་འདུས་ད་དེ་བཤད་དེ་རེད། ཨོ་ཡ། ཡི་གེ་གསུམ་ལས་འདུས་པ་ནི་མ་དག་པ་འཁོར་བའི་གནས་སྐབས་སུ་ལ་ཁུ་རྡོར་རླུང་གསུམ་ཟེར་རེད། ཁུ་བ་ཟེར་དུས་དཀར་ཆ་རེད། རྡོར་ཟེར་དུས་དམར་ཆ་རེད། རླུང་ནི་རླུང་རེད། དོན་མདོར་ན་དེ་ནི་དཀར་དམར་རླུང་གསུམ་ལབ་རེད། གནས་པ་རྩ་ལ་ལྟོས་ན་དབུ་རྐྱང་རོ་གསུམ་ཟེར། རྩ་རེད། མི་གི་ལུས་ལ་རྩ་རིགས་མ་སོང་མ་འདྲ་བ་གསུམ་ཡོད་རེད། དེའི་མིང་རེད། དེ་ནས་གཡོ་བ་རླུང་ལ་ལྟོས་ན་དེ་ནང་གི་རླུང་གསུམ་ཟེར་ཏེ་དབུ་རྐྱང་རོ་གསུམ་ནང་ནས་རླུང་གི་རྒྱུ་བ་མ་འདྲ་བ་གསུམ་ཡོད་རེད། དག་པ་ཚེ་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་ཟེར། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རེད། བཀོད་པ་བྱང་ཆུབ་སེམས་ལ་ལྟོས་ན་ཟེར་དེ་ཡིན་ཏེ་དེ་དག་གི་ནང་གི་ཐིག་ལེ་དག་པའོ་ཟེར་དུས་ད་ལྟ་རྩ་ཡི་ནང་ལོགས་ལ་ཐིག་ལེ་དག་འགྲོ་དོ་ར། དེ་གསུམ་དེ་རེད། དག་པའོ། དེ་ནས་ད་ཡི་གེ་དེ་ཅེ་རེ་རེ་ཡི་གེ་ཐིག་ལེ། ཐིག་ལེ་ཟེར་ན་རེ་སྤྱི་བོ་དེ་ཧཾ་ཡིག་གོ་རེད། ཐིག་ལེ་དེ་ནི་སྤྱི་བོ་ཧཾ་ཡིག་གོ་ཟེར། ད་ལྟ་དཀར་ཆ་དེ། དེ་ནས་ཐིག་ལེ་དག་མ་དེ་རེད་ལ། རྣམ་བཅད་དེ་ག་ལྟེ་བ་ཨ་ཤད་གོ་རེད། ནཱ་ད་དེ་ག་སྙིང་གི་རླུང་དག་པ་གོ་རེད། ད་དེ་གསང་སྔགས་ཀྱི་བཤད་པ་རེད། དེ་ནམ་མཁའ་གང་བ་དང་མི་བསྐྱོད་རྡོ་རྗེ་ད་ཁོ་ཚོའི་གི་སྐོར་དེ་ཚོའི་འགྲེལ་བཤད་དེ་བརྒྱབ་སོང་། ཡ་ད་སྐར་མ་གཉིས་ཚེ་དང་དགོངས་དག་ད་རིང་དེ་ནས་བཞག།